རྣམ་པ་ཚོ། རྣམ་པ་ཚོ་གོ་གི་ཡོད་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དབང་ཕྱུག་རྡོ་རྗེ་ཟེར་བ་ཅིག་ཡིན་ན། ཚེ་དབང་བསོད་ནམས། བཀྲ་ཤིས་བདེ་ལེགས། རབ་མཛེས་ལྕགས་སྨྱོན་ཟེར་བ་ཅིག་ཡིན། ཚང་མ་ཚང་མ་བཀྲ་ཤིས་བདེ་ལེགས་ཡོད་དོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། ངའི་སྐད་འདི་རྣམ་པ་ཚོ་གོ་གི་ཡོད་ན་ནི་གོ་གི་འདུག་གསུང་རོགས་གནང་། དབང་ཕྱུག་རྡོ་རྗེ་བཀྲ་ཤིས་བདེ་ལེགས། ཐུབ་བསྟན་དར་རྒྱས། བ་ཅིང་ཟེར་བ། ཚང་མ་བཀྲ་ཤིས་བདེ་ལེགས་ཡོད་དོ། ཐུབ་བསྟན་དར་རྒྱས་ཟེར་བ་ཅིང་བསམ་མི་ག་ལེ་ག་ལེ་ཕེབས་ཡོང་གི་འདུག་རྣམ་པ་ཚོ་གོ་གི་ཡོད་ན་ད་དེ་རིང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བཅའ་ཁྲིམས་ཀྱི་གོ་སྐོན། སྐལ་བཟང་བཀྲ་ཤིས། འཚམས་འདྲི་བཀྲ་ཤིས་བདེ་ལེགས། ཚ་བ་བསོད་ནམས་བཀྲ་ཤིས་བདེ་ལེགས། ད་སྐལ་བཟང་བཀྲ་ཤིས་གོ་འདུག་ད་གོ་གི་འདུག་ཟེར་གི་ཟེར་ར། ཡ་ཡ། ད་གོ་གི་ཡོད་ན་འགྲིག་གོ་ད་རྣམ་པ་ཚོ་ར། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལྟ་བའི་གི་ད་བསྟན་འཛིན་ཡེ་ཤེས་གོ་གི་འདུག་ལགས་སོ། ད་དེ་རིང་ཉང་གི་དང་པོ་དེ་རྣམ་པ་ལ་ངས་ཚོ་ལ་ག་རེ་བཤད་ཞུ་བ་ཡིན་ན། སྤྱིར་བཏང་དེ་རིང་གི་ང་སྐད་ཆ་བཤད་དེ་ད་ཁ་སང་ང་ཚོ་ད་གང་ལྟར་ཚོགས་ལ་ཉེ་བའི་ར་སང་ཉིན་ཕྱི་ཚེས་27ཉིན་མོ་དེ་ལ་ང་ཚོ་སྤྱི་འཐུས་གྲོས་ཚོགས་ད་ཅིག་བཞུགས་མོལ་ཚོགས་འདུ་ཚོགས་ཀྱི་ཡིན་ཟེར་གྱི་ཡོད་རེད། ད་ཁ་སང་དེའི་སྒང་ལ་ངས་སྐད་ཆ་ཕྱེད་ཀ་ཅིག་ཁ་སང་ཉི་མ་བཤད་པ་ཡིན་ར། འགག་ས་དེ་ག་བ་འགག་བསྡད་ཀྱི་ཡོད་མེད་དང་དེ་གི་ད་ཅིག་མུ་མཐུད་ནས་འགག་འགྲོ་བ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ཞོར་བ་འདི་ག་ལ་ཁ་སང་ངས་སྐད་ཆ་བཤད་བཞག་ཡོད། ད་དེ་རིང་ང་ཚོ་མཐུན་སྒྲིལ་གྱི་ལམ་ཁ་ག་རེ་ལྷག་ཡོད་རེད་ཟེར་ཞོར་བ། མཐུན་སྒྲིལ་གྱི་ལམ་ཁ་ག་རེ་ལྷག་བསྡད་ཡོད་རེད་ཟེར་དང་ཨ་ནི་བཅའ་ཁྲིམས་ཀྱི་དང་འབྲེལ་བ་ཡོད་པའི་གི་སྐད་ཆ་དེ་འདྲ་ཁ་ཤས་ཤིག་ངས་བཅའ་ཁྲིམས་མར་ཀློག་བྱས་རྣམ་པ་ཚོ་ལ་འགྲེལ་བཤད་ཅིག་ཞུས་ན་བསམ་སོང་། རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས་ལགས་སོ། ཡིན་ནའི་ད་འདི་མ་ཕྱི་སྔོན་ལ་ངས་རྣམ་པ་རང་གི་ཚོ་ལ་ག་རེ་བཤད་ཞུས་པ་ཡིན་ན། དེ་རིང་ངའི་ངོ་དེབ་འདི་ད་གཙང་མ་འདྲ་བོ་ཞིག་བཟོས་པ་ཡིན། རྩ་བའི་ངའི་ངོ་དེབ་སྒང་ལ་ད་རྩ་བའི་ངོ་དེབ་ཁོ་རང་ཚོ་གི་ང་ཚོ་གྲོགས་པོ་གི་གྲངས་ཀ་གི་ཚད་གཞི་འདྲ་བོ་དེ་5000རེད་འདུག་ད་ངའི་5000འདི་ཁེངས་ནས་ཕལ་ཆེར་ཟླ་བ་གཅིག་ཟླ་བ་གཉིས་ཕལ་ཆེར་འགྲོ་གི་ཡོད་རེད། ཨ་ནི་དེའི་བར་ལ་ཡ་ཉི་མ་ཉི་མ་ང་རང་ཚོ་བོད་རིགས་སྤུན་ཟླ་ད་ས་ཆ་ག་བ་བཞུགས་ཡོད་ན་གང་ལྟར་ངོ་དེབ་བརྒྱུད་ནས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཞིག་གྲོགས་པོའི་གི་མགྲོན་བརྡ་ལ་ར་ཕྲེན་རི་ཀེ་སི་ཉི་མ་རྟག་པར་རེད་ད། 10 20 30དེ་འདྲ་རྟག་པར་སླེབས་བསྡད་ཀྱི་སླེབས་དུས་ཨ་ནི་ས་ཆ་མེད་པ་བྱས་སོ་སོ་ཡིན་ན་ཚེར་པོ་འདྲ་བོ་ཞིག་ཡོང་གི་འདུག་ར། ཨ་ནི་ད་དེ་རིང་ངས་ག་རེ་བྱས་ཞུས་པ་ཡིན་ན་ད་དེ་གཙང་བཤེར་ཅིག་བྱས་བྱས་ད་ཁ་སང་ང་ཚོ་དེ་རིང་ངས་ངོ་དེབ་ནས་ད་ཅིག་ང་རང་ཚོ་བོད་རིགས་མ་ཡིན་པ། ཅིག་བོད་རིགས་མ་ཡིན་པ་བོད་དོན་ལ་དོ་སྣང་མེད་མཁན་བཟོ་འདྲ་བོ་དེ་འདྲ་མང་པོ་ཅིག་70 80ཅིག་མར་ཕྱིར་འབུད་བཏང་། འདིའི་ཚབ་ལ་ང་ཚོ་བོད་པ་གསར་པ་མང་པོ་ཞེ་པོ་ཞིག་72ཚུར་ཡར་བཅུག་བཞག་ཡོད། སོང་ཙང་ནི། ཐོག་མ་དེ་ལ་ད་ངའི་ངོ་དེབ་ཀྱི་ནང་ལ་ཕེབས་མཁན་གྱི་གྲོགས་པོ་གྲོགས་མོ་གསར་པ་ཆ་ཚང་ལ་ཡ་ཁྱེད་རང་ཚོའི་གི་ཨ་ནི་གྲོགས་པོ་བསྟན་འཛིན་ལུང་རྟོགས་ཀྱི་ངོས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡོད་ར། འཚམས་འདྲི་ངའི་ངོ་དེབ་ཀྱི་ཨ་ནི་ཅིག་དྲ་ཚོམས་ནང་ལ་ཕེབས་པ་དེ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ད། རྣམ་པ་ལྷན་རྒྱས་ཚོ་མུ་མཐུད་ནས་ངའི་ངོ་དེབ་ནང་ལ་ཞུགས་བྱས་ཨ་ནི་ངའི་ངོ་དེབ་ཀྱི་བརྒྱུད་ནས་རྣམ་པ་ལྷན་རྒྱས་ཚོ་གི་ཨ་ནི་ཅིག་ཁྱེད་རང་ཚོ་ལ་ཉེ་བར་མཁོ་བའི་གནས་ཚུལ་ཡིན་ན་རེད། པར་ཡིན་ན་རེད། ད་ཅིག་ག་རེ་ཡིན་པ་ཡིན་ན་ཨ་ནི་ཅིག་ཁྱེད་རང་ཚོ་གི་བསམ་པ་ནང་བཞིན་གྱི་རག་པའི་རེ་བ་སྨོན་ལམ་དུ་ཞུ་བསྡད་ཀྱི་ཡོད་ལ། སོ་སོའི་ངོས་ནས་ཡང་ཨ་ནི་ཇི་ཙམ་གྱིས་སོ་སོའི་ངོ་དེབ་ནང་ལ་ཡ་ཅིག་དྲ་གྲོགས་མང་དུ་འགྲོ་བ་དེ་ཚོས་ཀྱིས་སོ་སོ་ལ་ཡ་སྤོབས་པ་དང་པར་སྐད་དང་དེ་འདྲ་བྱེད་རྒྱུ་ཐབས་བཞག་བྱས་དེ་ལས་ལྷག་ས་ནི་སོ་སོ་འགན་འཁུར་ཆེ་བའི་འདུ་ཤེས་ཅིག་རྟག་པར་ཡོང་བསྡད་ཀྱི་ཡོད་རེད། སོང་ཙང་འདིའི་འགན་འཁུར་གྱི་འདུ་ཤེས་འདི་ཨ་ནི་གཞི་ལ་བཞག་པའི་ཐོག་ནས་ང་རང་གིས་ནི་མུ་མཐུད་ནས་ད་ལྟ་བར་དུ་ངོ་དེབ་ནང་ལ་ཅིག་པར་དེ་འདྲ་ག་རེ་བརྒྱབ་པ་ཡིན་ན་ང་རང་གིས་འགན་འཁུར་བའི་ཐོག་ནས་བྱེད་ཀྱི་ཡོད་ལ། མུ་མཐུད་ནས་འདུག་བྱས་ནས་བྱེད་ཀྱི་ཡིན་ཞེས་ཞུ་ཡས་དང་། རྣམ་པ་ལ་ངོ་དེབ་ཀྱི་གྲོགས་པོ་གསར་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། རྙིང་པ་ཚོ་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ཞེ་དྲག་གི་རྒྱབ་སྐྱོར་ཡག་པོ་གནང་སོང་། ད་རྒྱབ་སྐྱོར་བྱེད་ཟེར་དུས་ང་ལ་རྒྱུ་དཔལ་འབྱོར་རྒྱབ་སྐྱོར་བྱེད་ཟེར་གྱི་ཡོད་མ་རེད། གང་ལྟར་ངེད་ཀྱིས་བཤད་བཞིན་པའི་སྐད་ཆ་ཡིན་ན་རེད། བརྙན་ཐུང་ཡིན་ན་ག་རེ་ཡིན་ན་རྣམ་པ་ཚོ་ངེད་ཚོ་ཕར་ཚུར་ཤེར་བརྒྱུད་སྤེལ་བྱེད་ཟེར་ཞུ་ར། ང་ཚོ་ཤེར་འདི་ཕེ་ཞེ་དྲག་གི་ཕོན་ཆེན་པོ་བྱས་ཏེ་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཅིག་ཁྱབ་པའི་ཅིག་ཚོར་སྣང་ཡོང་གི་འདུག་ལ། ཨ་ནི་ས་གནས་འདི་འདྲ་ལ་འགྲོ་བའི་སྐབས་སུ་ཡང་མི་མང་པོ་ཅིག་ཐུག་ཡོང་གི་འདུག་ལ། ཨ་ནི་ཐུག་ནས་འདི་སྐད་ཆ་ངེད་ཀྱི་ངོ་དེབ་ཀྱི་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་ཚུར་བཤད་ཡོང་གི་འདུག་བཤད་དུས་ཨ་ནི་དགའ་བོ་འདྲ་བོ་ཞིག་ཡོང་གི་འདུག་ལ། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ནས་སོ་སོ་འབྲས་བུ་འདྲ་བོ་ཐོན་སོང་བསམ་བསམ་ཞིག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་བྱས་ཨ་ནི་ང་ལ་སྙན་གྲགས་དང་ང་ལ་རྒྱུ་དཔལ་འབྱོར་དེ་ཙམ་མ་ཡིན་པ་ངས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས་དེའི་བརྒྱུད་ནས་བོད་པ་མང་པོ་ཅིག་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་གི་ཆབ་སྲིད་གནས་སྟངས་ག་འདྲ་ཡིན་མིན་དང་བཅའ་ཁྲིམས་ཀྱི་ནང་ལོགས་ག་འདྲ་ག་འདྲ་ཡོད་མེད་དང་། དེ་ནས་མང་པོ་ཅིག་ཤེས་པའི་ཨ་ནི་ཚོར་སྣང་ཡོང་དུས་སོ་སོ་དངོས་གནས་ཅིག་དགའ་བོ་ཡོང་གི་འདུག་སྤྱི་ཚོགས་དྲ་ལམ་དེ་དོན་དང་མཐུན་པ་ཞིག་ད་བེད་སྤྱོད་བཏང་ཤག་ཡོང་གི་འདུག་ད་ཡིན་ན་ཕྱོགས་གཞན་པ་ཅིག་ཐོག་ནས་ཨ་ནི་ངའི་ངོ་དེབ་ལ་མ་དགའ་མཁན་ཅིག་ཡོང་གི་ཡོད་རེད། ཨ་ནི་མ་དགའ་མཁན་དེ་གས་དེ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོའི་གི་ལྟ་སྟངས་མ་མཐུན་པ་དང་བསམ་ཚུལ་མ་མཐུན་པའི་རྐྱེན་གྱིས་མ་དགའ་བ་ཆགས་པ་རེད་མ་གཏོགས་ངས་བཤད་པའི་ནང་དོན་དེ་གས་དེ་ལ་ཡ་ཨ་ནི་ཅིག་ཕྱིན་ཅི་ལོག་པ་ཞིག་ཡིན་པ་དང་དེ་གས་དེ་དོན་ལ་གནས་ཀྱི་མེད་པ་དང་དེ་གས་དེ་བཅའ་ཁྲིམས་ཀྱི་དགོངས་པ་དང་མཐུན་གྱི་མི་འདུག་ཟེར་ཅིག་ད་ལྟ་བར་དུ་དགག་པ་རྒྱག་མཁན་དངོས་སུ་བྱུང་མ་མྱོང་ལ་རྒྱབ་ལོགས་གས་བྱུང་མ་ད་ཡིན་ནའི། དེ་ཡི་གནས་སྟངས་ཅིག་རེད་བ། དེ་འདྲ་ཡིན་དུས། ངའི་ངོ་དེབ་ཀྱི་དྲ་གྲོགས་གསར་བ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་གཅིག་རེད། ད་དེ་རིང་རྩ་བའི་ངས་དེ་རིང་གི་ཐད་གཏོང་འདི་ནང་གི་ཕྱི་ལོགས་ལ་ཡང་བྱེད་དགོས་བསམ་སྟེ་ད་ཡིན་ན། ནང་གི་ཕྱི་ལོགས་ལ་རྩ་བའི་གནམ་གཤིས་ཡག་པོ་མི་འདུག་ནི་སྤྲིན་པ་འཁྲིགས་བསྡད་ཤག་དེ་འདྲ་བྱེད་དུས་ཡང་ཅིག་པར་ཚོ་གཙང་མ་ཡོང་མ་ཡོང་དཀའ་ངལ་འཕྲད་ཀྱི་འདུག་སོང་ཙང་། ངས་མུ་མཐུད་ནས་རང་ཅག་ཁང་པ་ནང་ལོགས་སུ་བྱེད་ཡས་ཀྱི་སོ་སོའི་གི་ཐག་ཏུ་བཅད་པ་ཡིན་ཞུ་ཡས་ཡིན། ད་དེ་རིང་གི་ཚེ་རིང་སྒྲོལ་མ་ལ་བཀྲ་ཤིས་བདེ་ལེགས། སྐལ་ལྡན་སྡིངས་ཚ་བ་ཅིང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གི་དོན་ཚན་གཙོ་བོ་དེ། ད་རྣམ་པ་ལྷན་རྒྱས་ཚོ་ངས་ཀྱི་ཞུ་མི་དགོས་པ་བྱས་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ལྟའི་ཆ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་ཅིག་འཕྲད་དང་འཕྲད་བཞིན་པ་རེད། སོང་ཙང་ངས་ངོ་དེབ་ནང་ལ་གསར་བ་ཕེབས་མཁན་ཚོ་ལ་ངས་ཨ་ནི་ཅིག་ངོ་སྤྲོད་མདོར་བསྡུས་ཙམ་ཞུས་པ་ཡིན་ན། དེ་རིང་ང་ངོ་དེབ་ནང་ལ་ཡོང་དགོས་པའི་གཙོ་བོ་དེ་ད་ལྟའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་ཅིག་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཚོགས་མ་ཐུབ་ཚོགས་གཙོ་ཚོགས་གཞོན་བསྐོས་མ་ཐུབ་པའི་དཀའ་ངལ་ཅིག་དང་། དེ་ལ་བརྟེན་ནས་ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་རོགས་ད་བཀའ་བློན་བདུན་ཡིན་ན་བརྒྱད་ཡིན་ན་ད་ག་རེ་ཡིན་ན་མ་ན་རོགས་སྤྱི་བཏང་གི་གྲངས་ཚད་བདུན་རེད། བདུན་དེ་བསྐོས་མ་ཐུབ་པའི་དཀའ་ངལ་ཅིག་ད་ད་ལྟའི་སྤྱི་ཚོགས་ནང་ལ་འཕྲད་བསྡད་ཡོད་རེད། དེ་དཀའ་ངལ་ཅིག་བྱས། དེ་ལ་བརྟེན་ནས་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ཞུ་བ་ན། སྐད་གསལ་བོ་མི་འདུག་ཟེར་མཁན་དེ་འདྲ་འདུག་ད་དེ་ལས་ད་ངེད་ནས་སྐད་ཆེ་ཤོས་འགྲོ་རྒྱག་གི་ཡོད་ན་ཁང་སྟོང་ནང་ལ་སྐད་ཞེ་པོ་ཞེ་པོ་རྒྱག་ཡ་དེ་འདྲ་ཡོང་གི་མ་རེད་བ། ད་རྒྱ་གར་གྱི་གསར་འགྱུར་དེ་འདྲ་འདུག་ཚ་ཚ་ཆེ་ཡ་ཨ་ལ་ཡ་དེ་འདྲ་ད་དེ་འདྲ་ད་ཡོང་གི་མ་རེད། ད་ངའི་ཁང་སྟོང་ནང་སོང་ཙང་། ད་ངེད་ཀྱིས་གཙོ་དོན་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན་སྐད་ཆེན་པོ་དེ་ལས་ཐབས་ལས་ནང་དོན་དེ་ཆེ་ཙམ་བྱེད་དགོས་ཡོད་པ་ཤེས་ཐུབ་ན་དེ་ཡག་པོ་ཡོང་རེད་བསམ་གྱི་འདུག་སོང་ད་གང་ལྟར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་དེ་འདྲ་ཅིག་འཕྲད་བསྡད་ཡོད་རེད། དཀའ་ངལ་དེ་ལ་བརྟེན་ནས་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ལ་ད་དངུལ་གྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དངུལ་དཀའ་ངལ་དེ་བོད་མིའི་སྒྲིག་འཛུགས་ལ་བང་མཛོད་ནང་དངུལ་རྫོགས་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་རེད་ཞུས་པ་ཡིན་ན་དེ་གི་ཤུགས་རྐྱེན་དེ་རྡ་རམ་ས་ལ་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ལས་ཁུངས་དེ་གའི་དེ་སྒོ་བརྒྱབ་དགོས་ཡས་དང་། ཨ་ནི་དེའི་ནང་གི་ལས་བྱེད་དེ་གའི་ད་གླ་ཕོགས་ར་ལས་ཀ་ཤོར་འགྲོ་ཡས། ལས་ཀ་ཤོར་འགྲོ་བ་དེ་ལ་བརྟེན་ནས་གླ་ཕོགས་ཆད་འགྲོ་བས། གླ་ཕོགས་ཆད་འགྲོ་བ་དེ་ལ་བརྟེན་ནས་ལས་བྱེད་དེ་གའི་དེ་ཁྱིམ་ཚང་གི་འཚོ་ཐབས་དཀའ་ངལ་འཕྲད་དེ། དེ་ཙམ་མ་ཡིན་པ་དེ་ལ་བརྟེན་ནས་ང་རང་ཚོ་རྒྱལ་སྤྱིའི་ནང་གི་འཛམ་བུ་གླིང་ཁག་ལ་ཡང་བོད་དོན་གྱི་ད་ཕྱག་ལས་དཔེར་ན་ནང་སྲིད་ལས་ཁུངས་ནས་གཞིས་ཆགས་ཁྱོན་ཡོངས་ལ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་འདྲ་བོ་ཡིན་ན་ཕྱི་སྲིད་ཀྱི་ཐོག་ནས་འཛམ་བུ་གླིང་ལ་འབྲེལ་བ་བྱེད་བསྡད་དང་དྲིལ་བསྒྲགས་ཀྱི་ཐོག་ནས་ཁྱབ་བསྒྲགས་བྱེད་བསྡད་དང་། བདེ་སྲུང་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་བདེ་འཇགས་འགན་འཁྱེར་འགྲོ་བའི། དེ་ཚོ་ཚང་མ་ལ་ང་ཚོ་འཐུས་ཤོར་ཅིག་འགྲོ་བསྡད་ཀྱི་ཡོད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་སྒོ་རྒྱག་དགོས་བྱུང་བ་ཡིན་ན་དེའི་རྐྱེན་བྱས་རྗེས་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་སྨན་ཁང་ཡོངས་སུ་རྫོགས་པ་དེ་ལ་ནི་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་བསྡད་ཀྱི་ཡོད། ད་ག་ནང་བཞིན་ང་རང་ཚོ་ཤེས་རིག་ལས་ཁུངས་དཀའ་ངལ་སྒོ་ཅིག་རྒྱག་དགོས་ཐུག་པ་ཡིན་ན་ཤེས་རིག་ལས་ཁུངས་ནང་གི་ཨ་ནི་ཅིག་ཤེས་རིག་ལས་ཁུངས་དང་འབྲེལ་བ་ཡོད་པའི་བཙན་བྱོལ་སྤྱི་ཚོགས་ནང་གི་སློབ་གྲྭ་ཡོངས་སུ་རྫོགས་པ་གི་གླ་ཆ་སློབ་གྲྭ་དེ་གི་དེ་སྒོ་རྒྱག་དགོས་པའི་དཀའ་ངལ་ཅིག་འཕྲད་ཡོང་གི་རེད་ཞུ་གི་སོང་ཙང་ནི། ད་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་ཨ་ནི་དེའི་དཀའ་ངལ་དེ་ཆུང་ཆུང་མ་རེད། དཀའ་ངལ་ཆེན་པོ་ཆགས་འགྲོ་བ། ད་ག་ནང་བཞིན་གྱི་གཞིས་ཆགས་ཁག་སོ་སོ་ནང་ལ་ཡོད་པའི་དོན་གཅོད་ཁག་དེ་གའི་དེ་སྒོ་རྒྱག་དགོས་ཐུག་ཡོང་གི་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡོད་པའི་གཞུང་ཚབ་ཁང་དེ་གའི་དེ་སྒོ་རྒྱག་དགོས་ཐུག་གི་རེད། ད་དེ་འདྲའི་བྱས་ཡོང་དུས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ། ཆོལ་གསུམ་ཐུན་མོང་གི་ཡ་ཆོལ་གསུམ་ཐུན་མོང་གིས་བཙུགས་བཞག་པ་དང་ཆོལ་གསུམ་ཐུན་མོང་ལ་ཡ་ཁྱབ་བསྡད་པའི་སྒྲིག་འཛུགས་མང་པོ་ཞིག་ང་ཚོ་སྒོ་རྒྱག་དགོས་ཐུག་གི་རེད། དེ་ཐུག་པ་ཡིན་ན་ག་རེ་ཆགས་ཀྱི་ཡོད་ཞུ་བ་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འཐབ་རྩོད་ཀྱི་སྣེ་ཁྲིད་མཁན་བྱེད་རོགས་འཐབ་རྩོད་སྣེ་ཁྲིད་མཁན་འདི་ཨ་ནི་ལས་ཁུངས་གལ་ཆེ་མང་པོ་ཞིག་སྒོ་རྒྱག་དགོས་ཐུག་གི་ཡོད། སོང་ཙང་དེ་སྒོ་རྒྱག་དགོས་ཆགས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་ཞུ་བ་ན་ང་ཚོ་སྤྱི་ཚོགས་ནང་དམངས་གཙོ་ལབ་ཡ་ཞིག་ད་འདི་བརླག་འགྲོ་གི་རེད། ང་ཚོ་for the people by the people ཟེར་ཞོར་མི་མང་གིས་བཙུགས་པའི་གཞུང་ཟེར་ད་འདི་མེད་པ་ཆགས་འགྲོ་གི་ཡོད། སོང་ཙང་ད་ང་ཚོ་དཀའ་ངལ་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་ཚོ་དཀའ་ངལ་ཆེན་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་དུས་ད་དཀའ་ངལ་འདི་སེལ་ཡས་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཞུས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་པ་འདི། ང་རང་ཚོ་ཁ་སང་ཉི་མ་སྤྱི་ཟླ་5་པ་སྤྱི་ཟླ་4་པ་ནང་ལ་ང་ཚོས་སྲིད་སྤྱི་21་གི་འོས་བསྡུ་ཅིག་བྱས་པ་རེད། ང་རང་ཚོ་གི་ཚང་མ་ཡིས་ཧ་གོ་གི་རེད། འོས་བསྡུ་བྱས་ནས་ང་རང་ཚོ་གི་ད་སོ་སོ་གི་འདོད་པ་ཡོད་པའི་འོས་མི་དེ་སླེབས་ཡོད་ཀྱང་རུང་མེད་ཀྱང་རུང་གང་ལྟར་སུ་ཐོབ་པ་རེད་ཞུ་བ་ན་སྤེན་པ་ཚེ་རིང་ལགས་སྲིད་སྐྱོང་འོས་ཤོག་ཐོབ་བསྡད་པ་རེད། སྤེན་པ་ཚེ་རིང་ལགས་འོས་ཤོག་ཐོབ་པ་དང་སྐུ་ངོ་སྐལ་རྡོར་འོས་ཤོག་ཨང་ཀི་གཉིས་པ་སླེབས་བསྡད་རེད། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་ནང་ལ་ཡ་ཐོབ་མཁན་ཡོད་རེད། མ་ཐོབ་མཁན་ཡོད་རེད། གང་ལྟར་མ་ལྟར་མང་ཚོགས་ཀྱིས་ད་བདམས་བཞག་པའི་སྤྱི་འཐུས་ཆོལ་ཁ་རེ་རེ་ནས་ཆོལ་ཁ་རེ་རེ་ནས་སྤྱི་འཐུས་10་10་ཅིག་ད་འདུག་སེ་སླེབས་བསྡད་ཀྱི་ཡོད་རེད། སོང་ཙང་ ཨ་ནི་དེ་འདྲས་ཡིན་པ་སོང་ཙང་ད་ཅིག་ད་དཀའ་ངལ་དེ་འདྲས་སོང་ཙང་ད་ང་རང་ཚོ་འདོད་པ་ཡོད་མེད་ཡོད་ན་རེད་མེད་ན་རེད། གང་ལྟར་ང་རང་ཚོ་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱས་རྗེས་བཙན་བྱོལ་ནང་ལ་ཡོད་བོད་པ་དེ་གའི་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱས་རྗེས་ང་རང་ཚོ་གི་འོས་ཤོག་རེ་བླུགས། ད་འོས་ཤོག་དེ་གི་ནང་སྤྱི་འཐུས་45ཅིག་ང་ཚོ་གིས་བདམས་ཐུབ་པ་རེད། སྤྱི་འཐུས་45ཅིག་བདམས་ད། སྤྱི་འཐུས་45དེ་བདམས་ཚར་བའི་རྗེས་ལ་སྤྱི་འཐུས་45དེ་གིས་ད་ཅིག་གི་དམ་འབུལ་ལེན་དགོས་པ་རེད། ཨོཐ་སེ་ར་མོ་ནི་ལབ་ད་འཛམ་བུ་གླིང་། ཨོ་ད་འཛམ་བུ་གླིང་ནང་ཨོཐ་སེ་ར་མོ་ནི་བྱེད་དེ་ཡིན་དུས་ཨ་ནི་ད་དཀའ་ངལ་ག་རེ་འཕྲད་དགོས་ཤག་ད་ང་ཚོ་ལ་ད་མནའ་སྐྱེལ་དམ་འབུལ་དེ་ད་ལྟ་བྱེད་མ་ཐུབ་པའི་དཀའ་ངལ་ཅིག་ལྷག་བསྡད་ཡོད་རེད་བ། ག་རེ་རེད་ཞུས་པ་ཡིན་ན་ཨ་ནི་དཀའ་ངལ་དེ་ག་རེ་རེད་ཞུས་པ་ཡིན་ན་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་གྱི་རེད་བ། ང་རང་ཚོ་ཁྲིམས་ཁང་། ཁྲིམས་ཁང་ནང་ལོགས་ལ་ད་ཁྲིམས་ཞིབ་པ་དངོས་གནས་བྱས་ན་ཁྲིམས་ཞིབ་པ་གསུམ་ཡོད་རེད། ད་ཁྲིམས་ཞིབ་པ་གསུམ་དེ་གའི་དེ་ཨ་ནི་ང་རང་ཚོ་སྐབས་སྔོན་མ་གི་སྤྱི་འཐུས་ཚོ་གི་ཚོགས་འདུ་ཚོགས་ཐག་གཅོད་ཨ་ནི་གྲོས་ཆོད་བཞག་ཁ་ད་སྤྱི་འཐུས་ཚོ་ཚོགས་འདུ་ཚོགས་འདི་ལ་འོས་ཤོག་འཕངས་བྱས་ཁྲིམས་ཞིབ་པ་གསུམ་མར་གནས་དབྱུང་བཏང་བ་རེད། ད་གནས་དབྱུང་བཏང་ནས་ཨ་ནི་གནས་དབྱུང་བཏང་ནས་ཁོ་རང་ཚོ་མར་ཕྱིན། ཁོ་རང་ཚོ་མར་འགྲོ་ནས་ཨ་ནི་རྗེས་འདི་བར་ལ་ཟླ་བ་གཅིག་སྟོང་པ་ལྷག་ཡ་འདི་བར་ལ་ང་ཚོ་སྲིད་སྤྱི་གི་འོས་བསྡུ་གི་གྲུབ་འབྲས་དེ་གསལ་བསྒྲགས་བྱས། ད་སྤེན་པ་ཚེ་རིང་མནའ་སྐྱེལ་དམ་འབུལ་བྱེད་དགོས་ཀྱི་འདུག་སྤྱི་འཐུས་གསར་པ་མནའ་སྐྱེལ་དམ་འབུལ་བྱེད་དགོས་འདུག་ཟེར་བྱས་ནི། ད་ཁྲིམས་ཞིབ་པ་མེད་ན་མནའ་སྐྱེལ་དམ་འབུལ་བྱེད་ས་མ་རེད་ཟེར་ན་དཀའ་ངལ་ཅིག་འཕྲད་བསྡད་པའི་སྐབས་སུ་ཡ་ཨ་ནི་སྲིད་སྐྱོང་དེ་སྐབས་སྲིད་སྐྱོང་བློ་བཟང་སེང་གེ་རེད། བློ་བཟང་སེང་གེ་དང་སྤྱི་འཐུས་ད་སྤྱི་འཐུས་རྒྱུན་ལས་གཙོ་བོ་སྤྱི་འཐུས་རྒྱུན་ལས་ཁོ་རང་ཚོ་འགན་འཁྱེར་བའི་ཐོག་ནས་ད་མ་འོངས་པའི་གི་སྲིད་སྐྱོང་དང་སྤྱི་འཐུས་ཚོ་ལ་དམ་བཅའ་ཕུལ་ས་ཅིག་བཟོ་ཡའི་དོན་དག་ལ་ཁོ་རང་ཚོ་གྲོས་ཚོགས་ཚོགས་འདུ་གྲོས་ཚོགས་ཅིག་ཚོགས། གྲོས་ཚོགས་འཕར་མ་ཅིག་ཚོགས། གྲོས་ཚོགས་འཕར་མ་ཅིག་ཚོགས་ནས་གྲོས་ཚོགས་འཕར་མ་དེའི་སྒང་ལ་ད་དམ་འབུལ་བྱེད་སྟངས་ཀྱི་ལམ་སྲོལ་ཡག་པོ་ཅིག་བཟོ་ཡའི་དོན་དག་ལ་གྲོས་ཚོགས་ཅིག་ཚོགས་ཡའི་འབད་བརྩོན་བྱས། རྡ་རམ་ས་ལ་གི་ད་ཅིག་ཉེན་རྟོག་དཔོན་དང་དེ་བ་ནས་ཌི་སི་དེ་ད་མང་པོ་ཞུ་བ་འགྲོ་བ་ཆོག་མཆན་ཞུས། ཚོགས་ཡའི་འབད་བརྩོན་བྱས་པ་རེད། དེ་ཡིན་ན་དེ་ཚོགས་མ་ཐུབ་པ་བྱས། ཨ་ནི་ཁྲིམས་ཞིབ་པ་ད་ཁྲིམས་ཞིབ་པ་བསྐོས་ཐུབ་ཡོད་མ་རེད་ལ། ཨ་ནི་ཁྲིམས་ཞིབ་པ་མེད་པའི་ཐོག་ནས་དམ་བཅའ་ལེན་གྱི་ལམ་ལུགས་དེ་བཟོ་ཐུབ་ཡོད་མ་རེད། དེ་བཟོས་མ་ཐུབ་པ་སོང་ཙང་ད་འདུག་སྤེན་པ་ཚེ་རིང་ཨ་ནི་ཡང་ང་ཚོ་འདི་བར་ལ་ཡ་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གྲུབ་འབྲས་དེ་མར་གསལ་བསྒྲགས་བྱས་རེད། སྲིད་སྤྱིའི་འོས་བསྡུ་གྲུབ་འབྲས་དེ་གསལ་བསྒྲགས་བྱས་ཡིན་དུས་ད་སྲིད་སྐྱོང་གསར་པ་གི་རྙིང་པ་ཚོ་ནས་རྩིས་ལེན་དགོས་སྐོར་སྤྱི་འཐུས་ནས་གསར་པ་སླེབས་དགོས་དུས་ཨ་ནི། ད་དམ་བཅའ་ལེན་ས་དགོས་ཀྱི་ཡོད་དུས་ང་ཚོ་དཀའ་ངལ་ཅིག་འཕྲད་ཡིན་དུས་ཨ་ནི་ག་རེ་བྱས་རེད་ཞུས་པ་ཡིན་ན་ཨ་ནི་ཁྲིམས་ཞིབ་པ་སྔོན་མ་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕུད་བཞག་རྒྱུ་ཁྲིམས་ཞིབ་པ་གསུམ་དེ་ཁོ་རང་ཚོ་ཁོ་རང་ད་ཅིག་ཁོ་རང་ཚོ་ཁོ་རང་ཚོ་ལ་ཡ་དེ་ནང་ལ་འཛུལ་སླེབས་རེད། ཡ་ཁྲིམས་ཞིབ་ཁང་ནང་འཛུལ་སྒོ་ཕྱེ་འཛུལ་ཨ་ནི་ཁོ་རང་ཚོ་གསར་འགོད་གསལ་བསྒྲགས་བྱས། ད་དེ་རིང་ནས་བཟུང་ནས་ང་རང་ཚོ་ཁྲིམས་ཞིབ་པ་ཡིན་ལབ་ཡ་ཁོ་རང་ཚོ་ད་ད་ལྟ་གི་རེད་ཁྲ་གང་ལྟར་དབང་ཆ་བེད་སྤྱོད་ལོག་པ་བཏང་བྱས། ང་དེ་འདྲའི་ནང་ལ་ཡར་འཛུལ་སླེབས་པ་ད་འདི་སླེབས་པ་ནས་བཟུང་བྱས་ད་ག་རེ་ཆགས་བསྡད་ཟེར་ན་ང་ཚོ་རྙོག་དྲ་དེ་ད་རྙོག་དྲ་འགོ་བཙུགས་པ་རེད། དེ་ནས་བཟུང་སྟེ་ད་དེ་ཡི་ས་ནས་སྤེན་པ་ཚེ་རིང་གིས་ད་དམ་བཅའ་ལེན་པ་རེད། གང་ལྟར་ཡིན་པ་ཡིན་ན་ད་ལྟ་ཡིན་ན་སྤེན་པ་ཚེ་རིང་ལ་མང་པོ་ཅིག་གིས་སྲིད་སྐྱོང་ངོས་ལེན་བྱེད་ཀྱི་ཡོད་མ་རེད། ང་ཡང་གཙོས་པའི་ང་རང་ཡིན་ན་སྤེན་པ་ཚེ་རིང་ལ་སྲིད་སྐྱོང་ངོས་ལེན་བྱེད་ཀྱི་མེད། ངས་དུས་ཚོད་རྣམ་པ་སྔོན་མ་དུས་ཚོད་མང་པོ་ཅིག་ལ་ངས་བཤད་ཡོད། སྤེན་པ་ཚེ་རིང་སྲིད་སྐྱོང་ངོས་ལེན་མེད་ལབ་ནས། ངས་སྤེན་པ་ཚེ་རིང་སྲིད་སྐྱོང་ངོས་ལེན་མེད་ཟེར་ཏེ་མང་ཚོགས་ཀྱི་འོས་ཤོག་ལ་ངོས་ལེན་མེད་ཟེར་གྱི་ཡོད་མ་རེད། མང་ཚོགས་ཀྱིས་ཁོ་རང་བདམས་པ་རེད། སོང་ཙང་ངས་ཀྱི་སྤེན་པ་ཚེ་རིང་འདེམས་ཐོན་སྲིད་སྐྱོང་ལ་ངོས་ལེན་བྱེད་ཀྱི་ཡོད་རེད། ཡིན་ན་སྲིད་སྐྱོང་ཆགས་ཡོད་མ་རེད་ཅེས་ངས་ཞུ་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ན་སྤྱི་ཚོགས་ནང་ལ་མི་ཁྲི་ཁ་ཤས་ཅིག་གིས་སྤེན་པ་ཚེ་རིང་སྲིད་སྐྱོང་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་ངོས་ལེན་མ་བྱས་དེ་སྤེན་པ་ཚེ་རིང་ལ་མ་དགའ་བ་དང་ཁོ་རང་གི་ནང་མི་ལ་མ་དགའ་བ་དང་རྒྱབ་སྐྱོར་བྱེད་མཁན་ལ་མ་དགའ་བ་དེ་འདྲ་གང་ཡང་མ་རེད། གཙོ་བོ་དེ་ང་རང་ཚོ་དམངས་གཙོ་ནང་ལ་ལས་དོན་ག་རེ་བྱེད་དགོས་བྱུང་བ་ཡིན་ན་ལམ་ལུགས་ཅིག་སིས་ཊམ་མི་འདྲ་ལ་ལམ་ལུགས་ཅིག་སྒང་ལ་འགྲོ་དགོས་པ་རེད། ལམ་ལུགས་སིས་ཊམ་པ་རམ་པ་ར་ག་རེ་ཡིན་ན་འགྲོ་དགོས་དུས་ད་དེ་དང་མཐུན་གྱི་མེད་པ་སོང་ཙང་ང་ཚོས་ངོས་ལེན་བྱེད་ཀྱི་ཡོད། གཅིག་དེ་རེད། གཉིས་ནས་ད་འདིའི་རྗེས་ལ་ཡ་ད་ཡ་སྤྱི་འཐུས་45དེ་གའི་དམ་བཅའ་ཕུལ་དགོས་ཀྱི་ཡོད་དུས་སྤྱི་འཐུས་45དམ་བཅའ་ག་འདྲས་ཕུལ་དགོས་རེད་ཞུ་རྣམ་པ་ལྷན་རྒྱས་ཚོ་ངས་རོབ་བསྡུས་ཞུས་པ་ཡིན་ན་སྤྱི་འཐུས་45ནང་ལོགས་ནས་ཡ་སྤྱི་འཐུས་རྙིང་ཤོས་བྱས་དེ་ལ་བར་བརྒལ་ཚོགས་གཙོ་ཟེར་ཞིག་བསྐོ་གི་ཡོད་རེད། བར་བརྒལ་ཚོགས་གཙོ་ཟེར་ནས་ད་འདི་པ་ར་དེ་ལ་ཟེར་བ་རེད། རྙིང་ཤོས་དེ་ཚུར་བཞག་དགོས་རེད་ཟེར་བ་ན་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་རྙིང་ཤོས་ཆགས་ཀྱི་ཡོད་རེད་ཟེར་ན་ཟླ་བ་ཚེ་རིང་ལགས་ཀྱིས། ཟླ་བ་ཚེ་རིང་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བའི་རྩ་ནས་དམ་བཅའ་ལེན། ད་ལམ་ལུགས་དེ་ཤེས་དགོས་དང་ཁྲིམས་ཞིབ་པ་ཆེ་བའི་རྩ་ནས་དམ་བཅའ་ལེན། ལེན་ཚར་ན་ཟླ་བ་ཚེ་རིང་གི་རྩ་ནས་སྤྱི་འཐུས་44དེ་གིས་རེས་མོས་བྱས་ནས་དམ་བཅའ་ལེན། དེ་ལེན་ཚར་བ་དང་ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ངོས་ནས་འདི་ལེན་ཚར་བའི་ཤོག་གུ་དེ་ཆ་ཚང་འོས་བསྡུ་ལས་ཁུངས་ལ་ཕར་བཏང་། ཨ་ནི་འོས་བསྡུ་ལས་འགན་འཛིན་གྱི་ཚུར་སྤྱི་འཐུས་ཀྱི་ལྷན་ད་ལྟ་སྤྱི་འཐུས་ཚོགས་ཁང་ནང་འོས་བསྡུ་འགན་འཛིན་ཚུར་ཕེབས། ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འོས་ཤོག་དེ་འདུག་སེ་བདམས། འོ་འདུག་སེ་ད་ལམ་ལུགས་དངོས་གནས་དེ་རེད། ད་ཡིན་པ་ནས་ད་འདི་ན་ཡོང་དུས་ག་བ་འགག་བསྡད་སོང་ད། ཟླ་བ་ཚེ་རིང་བར་བརྒལ་ཚོགས་གཙོ་ཡིན་པ་དེ་ལ་རྩིས་མེད་རེད། རྙོག་དྲ་གང་ཡང་ཡོད་མ་རེད། ཡིན་ནའི་ཟླ་བ་ཚེ་རིང་གིས་ད་ཁྲིམས་ཞིབ་པ་རྫུན་མ་གསུམ་གྱི་རྩ་ནས་དམ་བཅའ་ལེན་པ་སོང་ཙང་ད་འདི་འགྲིག་གི་མི་འདུག་ཟླ་བ་ཚེ་རིང་གིས་ཁྲིམས་ཞིབ་པ་རྫུན་མ་གསུམ་གྱི་རྩ་ནས་དམ་བཅའ་ལེན་ན་ང་ཚོ་ཟླ་བ་ཚེ་རིང་བ་ལ་དམ་བཅའ་རྩ་བ་ཉིད་ལེན་གྱི་མེད་ཟེར་མཁན་རིགས་གཅིག་དང་། ཟླ་བ་ཚེ་རིང་བ་ལ་དམ་བཅའ་ལེན་གྱི་ཡིན། ག་ཟེར་ན་ཟླ་བ་ཚེ་རིང་བ་ལ་དམ་བཅའ་ལེན་ཡིན་འདི་ཨ་ནི། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་49པའི་གི་49ན་47ན་ད་གཅིག་རེད། དེ་གི་དོན་ཚན་དང་མཐུན་གྱི་འདུག་ཟེར་བྱས་དམ་བཅའ་ལེན་མཁན་གཅིག་རིགས་གཉིས་ཆགས་འགྲོ་གི་ཡོད་རེད་བ། ད་འོ་འདུག་བྱས་ནས་འདུག་བྱས་ནས་ད་ལེའུ་གཅིག་ད་འདུག་ཆགས་འགྲོ་གི་ཡོད་རེད། དོན་ཚན་40་འདི་རེད་ཤག་དོན་ཚན་47་པ་རེད་ཤག་ར། བཅའ་ཁྲིམས་དོན་ཚན་47་པའི་ནང་ལ་བྱས་ན་ནི་བར་བརྒལ་ཚོགས་གཙོ་རྩ་ནས་སྤྱི་འཐུས་ཚང་མ་གི་དམ་བཅའ་ལེན་དགོས་གོ། ད་འོ་འདི་དམ་བཅའ་ད། སྤྱི་འཐུས་47་པ་རིགས་གཅིག་གིས་མཐུ་བྱེད་མི་གཅིག་47་ལ་བཏང་47་ད་འདི་ད་ལེན་ཐུབ་ཀྱི་ཡོད་མ་རེད། ད་རིགས་གཅིག་གིས་ག་རེ་ལབ་པ་ཟེར་ན་ཟླ་བ་ཚེ་རིང་ཚང་དམ་བཅའ་ལེན་འདི་བཅའ་ཁྲིམས་ཀྱི་དོན་ཚན་ནང་མཐུན་བསྡད་ཤག་ཟེར་བ། ད་རིགས་གཅིག་གིས་ག་རེ་ལབ་པ་ཞུ་བ་ན་ཟླ་བ་ཚེ་རིང་བར་བརྒལ་ཚོགས་གཙོ་ཡིན་པ་ལ་རྩོད་གཞི་མེད། རྙོག་དྲ་མེད། ཡིན་པ་ནི་ཟླ་བ་ཚེ་རིང་གིས་ད་ནི་དམ་བཅའ་ལེན་ཐུབ་ས་མ་ག་རེ་ཟེར་ན། ཟླ་བ་ཚེ་རིང་ཁོ་རང་གིས་ཨ་ནི་ཅིག་གི་དམ་བཅའ་ལེན་ས་དེ་ཁྲིམས་ཞིབ་པ་གང་ན་ཁྲིམས་ཞིབ་ལེན་ས་གི་ཁྲིམས་ཞིབ་པ་ད་ཇཇ། ཇཇ་དེ་ཇཇ་རྫུན་མ་ཆགས་བསྡད་ཀྱི་ཡོད་རེད། ག་ཟེར་ན་དེ་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕུད་བཞག་རྒྱུ་གི་ཇཇ་གཅིག་དང་སྤྱི་འཐུས་ལྷན་ཚོགས་ཀྱིས་ཡར་བསྐོས་ཡོད་མ་རེད། སོང་ཙང་འདིའི་ཙང་དམ་བཅའ་ལེན་ན་འགྲིག་གི་ཡོད་མ་རེད་ཟེར། ད་ང་ཚོ་དུམ་བུ་གཉིས་འདུག་ཆགས་པ་རེད། འོ་འདུག་སེ་རྣམ་པ་ཚོ་ད་ངས་མཁྱེན་རྟོགས་ཀྱི་ཚུལ་དུ་ཅིག་རྣམ་པ་ལྷན་རྒྱས་ཚོ་མཁྱེན་རྟོགས་ཀྱི་ཚུལ་ལ་ང་རང་ཚོ་ད་དཔེ་ཆ་ནང་ལ་ག་རེ་ཡོད་ར་ན་དཔེ་ཆ་ནང་ལ་དོན་དག་ག་རེ་ཤོང་དགོས་དེ་ལ་དགོངས་འགྲེལ་ངག་ལ་ཞིག་ལེགས་ཀྱི་དགོངས་འགྲེལ་ངག་ལ་ག་རེ་ལབ་པ་ཟེར་ན་དགོངས་འགྲེལ་ངག་ནང་ལ་དཔེ་ཆ་ངེད་ཀྱི་འདི་ནས་མར་བྲིས་ཀྱི་དེབ་འདི་ནང་ལ་བརྗོད་བྱ་དེ་ཡིན་ས། ང་ཚོ་རྒྱ་གར་མུ་བི་ནང་ཊེ་ལར་ལབ་ཤག་ད་ཨིན་ཇི་དེང་སང་རྣམ་པ་ལྷན་རྒྱས་ཚོ་ད་ལྟད་མོ་ཧ་གོ་གློག་བརྙན་ནང་ཊེ་ལར་ལབ་ཤག་ད་ཊེ་ལར་བསྟན་དུས་ག་ལ་ཊེ་ལར་འདི་སྐར་མ་1་ཡིན་ན་ར་སྐར་མ་2་འདི་ནང་ལོགས་ལ་ཕ་གི་མ་འོངས་པ་ཡོང་ལ་ཡོང་རྒྱུ་གི་གློག་བརྙན་འདི་གི་ནང་དོན་འདྲ་བོ་དང་འཁྲབ་སྟོན་པ་ཚོ་རོབ་ཕ་གི་ནང་བསྟན་བཞག་གི་རེད། དེ་ལ་ང་ཚོ་དོན་སྤྱི་ཞིག་ཤར་གི་འདུག་དེ་ནང་བཞིན་བྱས་ཏེ་ད་ལྟ་ངས་བཤད་དེ་རྣམ་པ་ལྷན་རྒྱས་ཚོ་ད་ཊེ་ལར་འདྲ་བོ་དེ་དེ་རེད་རོ། ད་དེ་ནས་མར་རྒྱས་པ་རྣམ་པ་སོ་སོ་སོ་དོ་སྣང་གནང་རོ། འོ་འདི་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་འོ་འདུག་ཟིན་ད་ཁ་སང་སྔོན་མ་ག་རེ་བྱས་པ་རེད་ཞུས་པ་ཡིན་ན་ད་དཀའ་ངལ་ད་དེ་དུས་ག་རེ་བྱས་པ་རེད་ཞུས་པ་ཡིན་ན་ཕྱི་རྒྱལ་ལ་བཞུགས་མཁན་སྤྱི་འཐུས། ད་ཕྱི་རྒྱལ་ལ་བཞུགས་མཁན་སྤྱི་འཐུས་ཟེར་ན་ང་ཚོ་ཕྱི་རྒྱལ་ལ་སྤྱི་འཐུས་མང་པོ་གང་ཡང་མ་རེད། སྤྱི་འཐུས་ལྔ་མ་ཞིག་ཡོད་མ་རེད། རྣམ་པ་ཚོ་ལ་ཉན་རོགས། ཨ་ནི་བྱང་ཨ་རི། བྱང་ཨ་རི་ནང་ལ་ཁེ་ན་ཌ་དང་ཨ་རི་གཉིས་ཀ་ཚུད་དགོས། དེ་ནང་ལ་སྤྱི་འཐུས་གཉིས་སླེབས་ཀྱི་ཡོད་རེད། ཨ་ནི་ཡུ་རོབ་ནང་ལ་སྤྱི་འཐུས་གཉིས་ཡོང་གི་ཡོད་རེད། ཨ་ནི་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་དང་ད་དེ་ནས་མར་ཐེ་ཝན། ཇ་པན་དེ་ཚོ་ཤར་ཨེ་ཤི་ཡ་ལ་སྤྱི་འཐུས་གཅིག་ཁྱོན་བསྡོམས་ཕྱི་རྒྱལ་ལ་སྤྱི་འཐུས་ལྔ་ཡོང་གི་ཡོད་རེད། ད་དེའི་ནང་གཙོ་བོ་གཙོ་བོ་ད་ལྟ་སྔོན་མ་ཕལ་ཆེར་བྱང་ཨ་རི་ཡི་སྤྱི་འཐུས་ཁོ་རང་ཚོ་བསམ་ཚུལ་བཏོན་བྱས་ཨ་ནི་ཟླ་བ་ཚེ་རིང་ཚང་ལེན་མཁན་ཚོ་ཟླ་བ་ཚེ་རིང་ཚང་དམ་བཅའ་ལེན། སྐུར་པ་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་ཀྱི་རྩ་ནས་དམ་བཅའ་ལེན་མཁན་ཚོ་ཁོ་ཚོ་དམ་བཅའ་ལེན་དུམ་བུ་གཉིས་ཆགས། དུམ་བུ་གཉིས་ཀར་ངོས་ལེན་བྱས་པའི་ཐོག་ནས་ང་ཚོས་ཡང་ནི་ཚོགས་གཙོ་ཚོགས་གཞོན་བདམས་དགོས་ཟེར་ནས་སྐད་ཆ་ཅིག་བྱས་པ་རེད། ཡིན་ན་དེ་འདྲས་ད་ཚོགས་དྲུང་ལས་ཁུངས་ཀྱིས་འདི་ལས་དོན་འདི་གོ་སྒྲིག་བྱས་པ་རེད། ད་ཚོགས་དྲུང་ལས་ཁུངས་ཀྱིས་ལས་དོན་འདི་གོ་སྒྲིག་བྱས་པ་རེད། དེ་ཡིན་ན་དེ་འོས་བསྡུ་འགན་འཛིན་གྱིས་ངོས་ལེན་བྱས་ཡོད་མ་རེད། ད་རོ། ང་རང་ཚོ་འོས་བསྡུ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་དང་ཁོ་རང་གིས་ངོས་ལེན་བྱས་ཡོད་མ་རེད། དངོས་གནས་འགྲོ་སྟངས་བྱས་པ་ཡིན་ན་དབང་འདུས་ཚེ་རིང་གི་དབང་ཆ་ག་རེ་རེད་ཞུས་པ་ན་འོས་བསྡུ་གཙང་མ་བྱུང་མ་བྱུང་གི་འོས་བསྡུ་འགན་འཛིན་གྱི་ལས་ཀ་གཙོ་བོ་དེ་འོས་བསྡུ་ལམ་ལྷོང་། རྒྱ་གར་fair election ལབ་ཀྱི་དང་འོས་བསྡུ་དྲང་བདེན་གྱི་འོས་བསྡུ་བྱེད་ཐུབ་ཡས་དང་ནི། འོས་བསྡུ་ཡག་པོ་དུས་ཚོད་ནང་ལ་འོས་བསྡུ་བྱེད་ཐུབ་ཡས། འོས་བསྡུ་དྲང་བདེན་གྱི་བྱེད་ཐུབ་ཡས། འོས་བསྡུ་ནང་ལ་ཅིག་རྐུ་མ་དང་ཇག་པ་དང་འཕྲོག་བཅོམ་དང་དེ་འདྲས་མ་ཡོང་བ་འདི་འོས་བསྡུ་འགན་འཛིན་ལས་འགན་དེ་རེད། འོས་བསྡུ་བྱས་ཚར་བའི་རྗེས་ལ་འོས་བསྡུ་གི་གྲུབ་འབྲས་ག་རེ་ཡོད་པ་དེ་མང་ཚོགས་ལ་གསལ་བསྒྲགས་བྱས་ཏེ་འོས་བསྡུ་འགན་འཛིན་ལས་ཀ་དེ་འོས་བསྡུ་འགན་འཛིན་ལས་ཀ་དེ་ཙམ་རེད་མ་གཏོགས་མི་གཞན་པ་ཅིག་གིས་འོས་བསྡུ་བྱེད་བྱ་རྒྱུ་ཅིག་ཁོས་ངོས་ལེན་བྱེད་ཀྱི་ཡིན་མིན་ལབ་ཡ་དེ་ཁོ་རང་ལ་ཐོབ་ཐང་ཁོ་རང་ཡོད་ཁོ་མ་རེད། ད་གང་ལྟར་རོ། སྤྱི་འཐུས་ལྷན་ཚོགས་ཀྱི་དམ་འབུལ། སྤྱི་འཐུས་ལྷན་ཚོགས་སྤྱི་འཐུས་45་གི་དམ་བཅའ་ཕུལ་ཡས་ཀྱི་ལས་ཀ་ཚང་མ་སུའི་ལས་ཀ་ལབ་ན་ཚོགས་དྲུང་ལས་ཁུངས་ཀྱི་ལས་ཀ་རེད། ཚོགས་དྲུང་ལས་ཁུངས་ཀྱི་ལས་ཀ་དེ་ཚོགས་དྲུང་ལས་ཁུངས་ཀྱི་ལས་ཀ་དེ་ཡིན་ན་སྤྱི་འཐུས་ད་ལྟ་འོས་བསྡུ་འགན་འཛིན་གྱི་འདི་བར་ལ་གང་ཞིག་ལ་ཁོ་རང་ལ་སུས་ཀྱི་ཕུགས་རེ་རྐྱང་གི་ཡོད་ན་ག་རེ་ར་བྱེད་ཀྱི་མི་ཁ་ཤས་དེ་འདྲས་འདུག་རྐུབ་བཀྱག་ག་སླེབས་འདུག་ག་འདྲ་མི་འདྲ་བྱེད་ཤེས་ཀྱི་འདུག་དབང་ཆ་བེད་སྤྱོད་ལོག་པ་དང་། དམིགས་བསལ་གྱིས་ང་ཚོ་བཙན་བྱོལ་སྤྱི་ཚོགས་འདྲ་བོ་ཡིན་ན་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཉེན་རྟོག་པ་ཟེར་པུ་ལིས་ལབ་ཡ་ཞོར་ལ་པུ་ལིས་ད་ག་དེ་ཚོ་ཐོག་ཨང་ཅིག་ཡོད་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལས་ཀ་ག་རེ་བྱས་པ་ན་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སོ་སོ་སོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྒང་ལ་བཞུགས་ཡོད། འོག་ལ་བོད་མི་ས་ཡ་6་ཡོད། དམིགས་བསལ་གྱི་བོད་ནང་ལ་གཞིས་ལུས་སྤུན་ཟླ་དེ་ག་དེ་ང་ཚོ་ལ་ལྟ་བསྡད་ཡོད་རེད། རྒྱལ་སྤྱི་ནས་ང་ཚོ་ལྟ་བསྡད་ཡོད་རེད། ད་ལྟའི་ཆ་ལ་ང་ཚོ་ལ་རང་བཙན་ཡོད་མ་རེད། ས་ཆ་ཡོད་མ་རེད། ད་ག་རེ་བྱས་ན་ལྷག་བསམ་རྣམ་དག་གི་ཐོག་ནས་བྱས་རེད་མ་གཏོགས། གཞན་པ་ང་ཚོ་ཐབས་ཤེས་གང་ཡང་ཡོད་མ་རེད། ལྷག་བསམ་རྣམ་དག་ཐོག་ནས་མ་བྱས་པ་ན་ང་ཚོ་བྱེད་གལ་ཀུ་ཡོད་མ་རེད། ད་འདི་རྣམ་པ་ཚོ་ལོ་རྒྱུས་ལ་བལྟས་པ་ཡིན་ན། ང་ཚོ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་བཏང་བཞག་པ་ངོས་ལེན་མ་བྱེད་ཀྱི་དེ་འདྲ་བྱུང་ཡོད་རེད། ཨ་ནི་བོད་གཞུང་གིས་ཕྱི་རྒྱལ་ལ་སློབ་གྲྭ་བཏང་ན་ཚུར་མ་ལོག་གི་དེ་འདྲ་མང་པོ་ཡོད་རེད། མ་ལོག་པ་མ་ཚད་ད་ལྟའི་དུས་ཚོད་ལ་བོད་གཞུང་ལ་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་གཞུང་ལ་དེ་འདྲ་གལ་བཤད་མི་དུས་ད་སྒང་ལ་སླེབས་མཁན་ཚོ་གིས་འདྲ་མི་འདྲ་བྱས་ན་གལ་ཀུ་བྱས་རག་གི་མ་རེད། ང་ཚོ་སོང་ཙང་ད་འཛམ་བུ་གླིང་གཞན་པ་ཡིན་ན་མི་ཁྲལ་མ་སྤྲད་ན་ཉེན་རྟོག་པས་དེད་ཡོང་གི་རེད། ས་ཆ་ག་བ་ག་ས་ལ་སོ་སོ་གི་ཐོབ་ཐང་ཚོ་བཅད་འགྲོ་འདུག་ག་ཁྲལ་མ་སྤྲད་རང་སྤྲད་ར། དཔེར་ན་ང་ཚོ་ཕྱི་རྒྱལ་དང་ཡུ་རོབ་དང་ཨ་རི་དང་ཁེ་ན་ཌ་འདི་བ་ང་ཚོ་བོད་པ་ཚོ་གི་ཁྲལ་ཞེ་པོ་སྤྲད་དེ་བོད་པ་ཡག་དང་ཁྲལ་སྤྲད་མཁན་ཅིག་རེད་ངས་བསམ་གྱི་མེད། ག་རེ་ཟེར་ན་ཁྲལ་མ་སྤྲད་པ་ཡིན་ན་ག་བ་ག་ས་ལ་སོ་སོ་གི་གྱོང་རག་ཡོད། ཁང་པ་ཉོས་ན་ཁང་པ་ཉོ་ཡ་ལ་དཀའ་ངལ་འཕྲད་ཀྱི་རེད། ཅིག་མོ་ཊ་ཉོས་ན་མོ་ཊ་ཉོ་ཡ་ལ་དཀའ་ངལ་འཕྲད་ཀྱི་རེད། སྨན་ཁང་ཐོབ་ཐང་ལ་དཀའ་ངལ་འཕྲད་ཡོང་གི་རེད། སྤུ་གུ་སློབ་གྲྭ་ལ་ག་བ་ས་དཀའ་ངལ་འཕྲད་དུས་ག་ལ་ཁྲལ་མ་སྤྲད་རང་སྤྲད་བཟོས་བཞག་ཡོད་རེད། ད་ག་ནང་བཞིན་ཡུ་རོབ་ཡིན་ན་ད་ག་ར་ཡུ་རོབ་ལ་སོ་སོ་གི་ཁྲལ་མ་སྤྲད་པ་ཡིན་ན་སོ་སོ་ནང་མི་འཐེན་ཡིན་ན་ནང་མི་འཐེན་ལ་དཀའ་ངལ་འཕྲད་ཀྱི་རེད། ཁང་པ་ཞུ་དགོས་ན་ཁང་པ་ཞུ་ཡས་ལ་དཀའ་ངལ་འཕྲད་ཀྱི་རེད། ག་བ་ག་ས་ལ་དཀའ་ངལ་འཕྲད་དུས་ག་ཁྲལ་མ་སྤྲད་རང་སྤྲད་རེད། ད་ག་ནང་བཞིན་སོ་སོ་གི་ཅིག་སོ་སོ་གི་གླ་འཁོར་ལ་ད་མེད་ཅིག་མོ་ཊ། མོ་ཊ་བཏང་དུས་མོ་ཊའི་ལམ་ཁའི་གི་ཁྲིམས་དང་འགལ་སོང་དུས་ག་ལ་ཉེན་རྟོག་པའི་གི་རང་བཞིན་གྱིས་སོ་སོ་ལ་ཆད་པ་བཀལ་ཡོང་། སྤྲད་དུས་ག་ལ་ཆད་པ་མ་སྤྲད་རང་སྤྲད་རེད། འདི་དྲང་དྲང་ནས་གལ་མ་རེད་བ། དེ་ཚོ་ག་ཟེར་ན། དེ་ཆད་པ་མ་སྤྲད་པ་ན་སོ་སོ་གི་མོ་ཊ་བཏང་གི་ཐོབ་ཐང་བཅད་འགྲོ་གི་རེད། ད་ག་ནང་བཞིན་མོ་ཊའི་གི་འགན་སྲུང་ཨིན་ཤུ་རེན་སི་བཅད་འགྲོ་གི་རེད། མང་པོ་བཅད་དུས་མ་སྤྲད་རང་སྤྲད་རེད། ད་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་བོད་གཞུང་ལ་དེ་གའི་དེ་རྩ་བ་ཉིད་ནས་ཡོད་མ་རེད་རྣམ་པ་ཚོ་ར། དེ་མེད་དུས་ཨ་ནི་རིགས་གཅིག་གི་སྒང་ལ་འདྲ་མི་འདྲ་བྱས་ཡོང་གི་རེད། བྱས་པ་མ་ཟད་རྐང་རྐྱང་ལག་རྐྱང་བྱས། ཨ་ནི་ད་དུས་ཚོད་ཅིག་ལ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞེ་པོ་བརྩི་གི་ཡོད་རེད། ཡིན་པ་ཡིན་ནའི་ད་སོ་སོའི་དབང་ཆ་སྒང་ལ་སླེབས་དུས་ག་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གནས་ཚུལ་རྫུན་མ་དེ་འདྲ་ཞུ་ཡས་འབད་བརྩོན་བྱས། ད་གང་ལྟར་གནས་ཚུལ་དེ་འདྲ་ཡོང་ད་གང་ལྟར་གནས་ཚུལ་ཆགས་བསྡད་ཡོད་རེད། སོང་ཙང་རྣམ་པ་ཚོ་གིས་ད་ངས་འདི་རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་འདྲ་བོ་ཞིག་ཡིན། ད་ད་ལྟ་ག་པར་སླེབས་བསྡད་ལབ་པ་ཡིན། ད་ད་ལྟ་ཆ་ང་ད་སྤྱི་འཐུས་ལྔ་ཡོད་ར། ཕྱི་རྒྱལ་ལ་བཞུགས་མཁན་སྤྱི་འཐུས་ལྔ་དེ་གིས་ཁོ་ཚོ་གི་ལམ་ཁ་དེ་ད་ཁ་སང་ང་ཚོ་སྤྱི་ཟླ་ལྔ་པ་གི་27་ལ་སྤེན་པ་ཚེ་རིང་གིས་དམ་བཅའ་ལེན་པ་རེད། ད་དེ་ནས་ད་ལྟ་བར་དུ་སྤྱི་ཟླ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ཟླ་བ་བཞི་འདུག་ཆགས་འགྲོ་གི་ཡོད་དུས། ད་ཟླ་བ་བཞི་རིང་ལ་ང་ཚོ་ད་ལྟའི་བར་དུ་བཙན་བྱོལ་བོད་པའི་སྤྱི་འཐུས་ལྷན་ཁང་ལ་སྤྱི་འཐུས་ཡོད་མ་རེད། ཨ་ནི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་རྫུན་མ་གསུམ་ཆགས་བསྡད་ཀྱི་ཡོད་རེད། སྤེན་པ་ཚེ་རིང་ཡིན་ན་སྲིད་སྐྱོང་ཆགས་ཀྱི་ཡོད་མ་རེད། ཁོ་རང་ལས་རོགས་ཁྱད་མེད་དུས་སྤེན་པ་ཚེ་རིང་ཡི་སྒང་ལ་ག་རེ་བྱས་ན་ཚང་མ་ཁོ་རང་མི་གཅིག་གིས་རང་གི་དབང་ཆ་བེད་སྤྱོད་བཏང་གི་ཡོད་རེད་མ་གཏོགས་སུ་གང་ལ་ཁོས་སྐད་ཆ་དྲིས་ཀྱི་ཡོད་མ་རེད། རྣམ་པ་ཚོ་དེ་ད་ག་རང་གི་བསམ་བློ་ཞིག་བཏང་དང་རོ། འཛམ་བུ་གླིང་གི་ད་ང་ཚོ་བོད་པའི་སྤྱི་ཚོགས་བོད་རྒྱལ་ཁབ་ཅིག་རེད། ད་ཁྱིམ་ཚང་གཅིག་མ་རེད། ཁྱིམ་ཚང་གཅིག་ནང་ལ་མི་གཅིག་གིས་དབང་ཆ་བཏང་བ་ཡིན་ན་ཨོ་ཟེར་ད་ནང་གི་པཱ་ལགས་ཀྱིས་དབང་ཆ་བཏང་བ་མིན་ན་པཱ་ལགས་ཀྱིས་ཨ་མ་ལགས་དྲིས་དགོས་རེད། ད་པཱ་ལགས་ཨ་མ་ལགས་སྐད་ཆ་དྲིས་དགོས། བུ་ལ་དྲིས་དགོས། བུ་མོ་ལ་དྲིས་དགོས། འདྲ་མི་འདྲ་དྲིས་ནས་ཁྱིམ་ཚང་གི་གནད་དོན་ཐག་གཅོད་བྱེད་དགོས། ད་ང་ཚོ་ཅིག་གྲོང་སྡེ་ཆུང་ཆུང་ཞིག་དཔེར་ན་གཞིས་ཆགས་ཁག་ཏུ་གྲོང་སྡེ་དེ་འདྲ་འདུག་གྲོང་སྡེ་དང་པོ་གྲོང་སྡེ་གཅིག་གི་བརྒྱ་དཔོན་ཕྱིན་པ་ན་ཁོ་རང་ཐག་གཅོད་མ་ར་ཁོ་རང་གི་བར་ལ་ཅིག་ག་བ་ག་སར་སྐད་ཆ་དྲིས་ནས་ཐག་གཅོད་བྱེད་ཀྱི་ཡོད། ད་དེ་ནས་ཡང་དཔེར་ན་དགོན་སྡེ་ཁག་དེ་གའི་དེ་ཡིན་པ་ཡིན་ན་དགོན་སྡེ་ཁག་ལ་མཁན་པོ་ཡོད་རེད། ཕྱག་མཛོད་ཡོད་རེད། དགེ་བསྐོས་ཁོང་ཚོ་གསུམ་གྲོས་བསྡུར་བྱས་རྗེས་དགོན་པའི་གི་ཅིག་གནད་དོན་ཐག་གཅོད་བྱེད་ཡོང་དགོས། ད་ག་ནང་བཞིན་དགོན་པ་གཅིག་གི་ཁམས་ཚན་ལ་སྐད་ཆ་བཤད་པ་ཡིན་ན་ཁམས་ཚན་ལ་དགོན་པ་དེ་བཀའ་བཏང་ཡ་དེ་འདྲ་ཡོད་མ་རེད། ཁམས་ཚན་ལ་ལྟ་དགོས་རེད་ད་ཕར་ཚུར། ད་ད་ལྟའི་ང་ཚོ་བོད་ལ་འདུག་བོད་གཞུང་ལ་དཔེར་ན་རྡ་རམ་ས་ལ་གཞུང་འདི་སྒྲིག་འཛུགས་ད་ད་ལྟ་མིང་ག་རེ་བཏགས་ན་མ་བཏགས་ན་བོད་གཞུང་ཅིག་ར་རྒྱལ་ཁབ་ཅིག་ར། ད་རྒྱལ་ཁབ་ཅིག་གི་ལས་དོན་ཚང་མ་མི་གཅིག་གིས་ཐག་བཅད་ན་འདི་རྣམ་པ་ཚོ་ཏག་ཏག་བསྡད་ས་བསྡད་ས་མ་རེད། ངས་སྤེན་པ་ཚེ་རིང་སྡུག་ག་གས་ལབ་གི་མེད། བློ་བཟང་སེང་གེ་ཡག་ལ་སུ་གང་ལ་སྡུག་ག་ལབ་གི་མེད། སོ་སོ་སོ་བསམ་བློ་ཞིག་བཏང་དང་རོ། རྡ་རམ་ས་ལ་ང་ཚོའི་སྒྲིག་འཛུགས་དེ་བོད་གཞུང་གི་སྒྲིག་འཛུགས་རེད། ཊི་བེཊ་རེད། ཊི་བེཊ་ཊི་བེཊ་ལས་ཤི་ད་ང་ཚོ་རྒྱལ་ཁབ་ཅིག་རེད། འཛམ་བུ་གླིང་ད་ང་ཚོ་རང་བཙན་ཡོད་མ་ལ་ཨི་ཚོ་ཀེ་ང་རང་ཚོ་ཚང་མ་ཡི་སེམས་ནང་ལ་སོ་སོ་སོ་རྒྱལ་ཁབ་ཅིག་ངོས་འཛིན་བྱེད་དགོས་འོ་རེད། བོད་ལ་ན་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཅིག་གི་བོད་ནང་ལ་ད་འཛམ་བུ་གླིང་གཞན་པ་གིས་ང་ཚོ་ལ་ག་རེ་ངོས་ལེན་བྱེད་ན་མ་བྱེད་ང་རང་ཚོ་ཚང་མ་ཡི་སེམས་པ་ནང་ལ་ཡ་བོད་ཟེར་བའི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་དགོས་འོ་རེད། བྱེད་དགོས་དུས་རྡ་རམ་ས་ལ་ལ་ཡོད་པའི་སྒྲིག་འཛུགས་ཡིན་ན་གཞུང་ངོས་འདི་བོད་གཞུང་ལ་ངོས་འཛིན་བྱེད་དགོས་འོ་རེད། དེ་འདྲའི་ངོས་འཛིན་བྱས་ན་ད་ཡ་གི་མི་གཅིག་གིས་ཐག་གཅོད་བྱེད་བསྡད་ན་ང་ཚོ་འགྲིག་ས་འགྲིག་ས་མ་དང་པོ་འདི་བསམ་ན་འདྲ་བ། མི་གཅིག་གིས་ཐག་གཅོད་བྱས་ནས་ཏག་ཏག་བསྡད་ཀྱི་ཡོད་ན་རེད་བ། ཨ་ནི་འཛམ་བུ་གླིང་ལ་སྤྱི་འཐུས་ག་ཚོད་བསྐོས་དགོས་རེད། སྤྱི་འཐུས་བསྐོས་ཡས་དེ་ག་རེ་ཟེར་ན་སྤྱི་པའི་འཐུས་མི་དེ་ག་ཚོད་བསྐོས་དགོས་ཟེར་ན་ང་ཚོ་གི་བདེ་སྡུག་ཡ་ཡ་བཤད་ཙམ་མ་རེད་ད། གཞུང་ལ་ལྟ་རྟོག་བྱེད་དེ་འདྲ་ལ་སྤྱི་འཐུས་བསྐོས་དགོས་རེད། ཁྲིམས་ཞིབ་ཁང་ག་ཚོད་ནས་བཙུགས་དགོས་རེད། ཁྲིམས་ག་ཚོད་བཟོས་དགོས་རེད། མི་གཅིག་གིས་ཚང་མ་བྱེད་ཆོག་གི་ཡོད་ན་ཁྲིམས་ག་ཚོད་བཟོས་དགོས། ཁྲིམས་ག་ཚོད་བཟོས་དགོས་ལབ་ན་མི་གཅིག་གིས་བཞག་པ་ནི་མི་གཅིག་གིས་འདྲ་མི་འདྲ་བྱས་སོང་ཙང་ཁྲིམས་ཅིག་ཡོད་པ་ན་ཁྲིམས་དེ་གིས་མ་གི་སྤྱི་ཚོགས་ནང་དམའ་ཤོས་མི་སྤྲང་པོ་གཅིག་ཡིན་པ་ན་ཁོ་གི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། གང་ནས་ཁོ་ལ་ཐུབ་ཚོད་བཏང་བ་ཡིན་ན་ཁྲིམས་ལ་མི་སྐྱོ་བོ་དེ་གིས་ཁྲིམས་ལ་ཡ་རྩིས་སྤྲད་ས་ཅིག་ཡོད་པ་སོང་ཙང་ཁྲིམས་ཚུགས་པ་རེད་བ། ད་ག་ནང་བཞིན་མི་གང་ལ་མཐོ་ཤོས་དེ་གིས་མི་དེ་གིས་འདྲ་མི་འདྲ་བྱེད་པ་ཡིན་ན་ཁྲིམས་ཀྱིས་ལྟ་རྟོག་བྱེད་ཀྱི་རེད་ལབ་པ་རེད་བ། དེ་སོང་ཙང་ཁྲིམས་བཟོས་པ་རེད། ད་ང་ཚོ་ད་ལྟ་མི་གཅིག་གིས་བྱེད་ཀྱི་འདུག་དེ་འདྲའི་མི་གཅིག་གིས་བྱེད་ན་ཚང་མ་འགྲིག་གི་ཡོད་ན་ཨ་ནི་བཀའ་བློན་བདུན་ག་ཚོད་བསྐོས་དགོས་རེད། རེད་བ། ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་བཀའ་བློན་བདུན་མང་ན་བཀའ་བློན་བདུན་བསྐོས་དགོས་ཟེར་བྲིས་ཡོད་རེད། གསལ་པོ་གསལ་རྐྱང་ཡོད། ལྷན་ཁང་བདུན། ད་འཛམ་བུ་གླིང་གཞན་པ་ན་བཀའ་བློན་དཔེ་ཡང་དཔེར་ན་རྒྱ་གར་འགྲོ་ན་ད་ལྟ་ན་རེན་དྲ་མོ་དི་གཞུང་འགྲོ་ན་བཀའ་བློན་90་བཟོས་རེད། ཁྱེད་རང་རྩིས་རྒྱག་རེད་ར། ཀེ་བི་ནེ་ཊི་མི་ནི་སི་ཊར་ལབ་ཡ་ཅིག་དང་ཡང་སི་ཊེ་ཊི་མི་ནི་སི་ཊར་ལབ་ཡ་ཡང་མ་རྩིས་བཀའ་བློན་90་བཟོས་རེད། ད་དེ་འདྲ་ང་ཚོ་ཕར་བཞག་ཞུ་ར། ང་ཚོ་དེ་འདྲའི་བེ་ཤ་ཡ་འདྲ་མཐོང་མ་རེད། ཡིན་ན་ཡིན་པ་ཡིན་ན་ད་ང་ཚོ་བཀའ་བློན་བདུན་ཟེར་ཞུ་ར། གལ་སྲིད་མི་གཅིག་གིས་ཚང་མ་བྱེད་ཐུབ་ཀྱི་ཡོད་པ་དང་བྱེད་ཆོག་གི་ཡོད་པ་བྱེད་ནས་འགྲིག་གི་ཡོད་ན་བཀའ་བློན་བདུན་ག་ཚོད་ནས་བསྐོས་དགོས་རེད། ག་རེ་བྱས་ནས་ང་ཚོའི་བཅའ་ཁྲིམས་ནང་ལ་བཀའ་བློན་བདུན་བསྐོས་དགོས་བྲིས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་བསམ་བློ་ཞིག་བཏང་རེད། ངས་དངོས་གནས་ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་ཕྱོགས་བྱེད་ཀྱི་ཡིན་ན་རེད། དྭགས་པོ་བསོད་ནམས་ནོར་བུ་ལ་ཕྱོགས་བྱེད་ན་སུ་ལ་རྒྱབ་སྐྱོར་བྱེད་ན་བྱེད། ཡིན་པ་ན་བསམ་བློ་རྒྱ་ཆེ་ས་ནས་བཏང་རྗེས་རྒྱལ་ཁབ་གཅིག་གི་ལས་དོན་ཐག་གཅོད་ཡོངས་སུ་རྫོགས་པ་དེ་མི་གཅིག་གིས་བྱེད་ན་འགྲིག་ས་རེད་འགྲིག་ས་མ་རེད། དེ་རང་གིས་རང་ལ་བསམ་བློ་ཞིག་བཏང་དང་རོགས། དེ་བསམ་བློ་ཡག་པོ་ཞིག་བཏང་དང་། དེ་འདྲ་བྱེད་ཆོག་གི་ཡོད་ན་ཁོས་ཀྱི་རོགས་པ་ལ་བཀའ་བློན་བདུན་ག་རེ་བྱས་ནས་བསྐོས་དགོས་རེད། བཀའ་བློན་བདུན་དེ་ཡང་ང་རང་ཚོའི་གི་བོད་པའི་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་བྱས་པ་ན་བཀའ་བློན་བདུན་དེ་ཁོ་རང་གི་འདོད་པ་ཡོད་པ་གཞིར་བཟུང་བསྐོས་ཆོག་གི་རེད། ཡིན་ན་འདི་བསྐོས་པ་གཞིར་བཟུང་འདི་བཀའ་བློན་ཆགས་མ་ཆགས་དེ་སྤྱི་འཐུས་ལག་པ་རེད་བ། ཁོས་ཀྱི་གྲོས་ཚོགས་ནང་ལོགས་ལ་བཀའ་བློན་གྱི་མིང་དེ་མིང་གཞུང་དེ་བཏང་། དེ་ལ་སྤྱི་འཐུས་ལྷན་ཚོགས་ནང་ལ་བགྲོ་གླེང་བྱས། ཨ་ནི་འོས་ཤོག་འཕངས་ནས་ཨ་ནི་གཞི་ནས་བཀའ་བློན་གདམ་དགོས་རེད་མ་གཏོགས། ཁོ་རང་གིས་བཀྲ་ཤིས་ལ་བཀའ་བློན་འདེམས་པ། ཨེ་བཀྲ་ཤིས་ཁྱེད་རང་ངའི་ནང་སྲིད་ལས་ཁུངས་ལ་བཀའ་བློན་ཡིན་ད་ཟེར་ལབ་འདི་ཨ་ནི་བཀྲ་ཤིས་ཡིན་ཡིན་ཤག་ཤག་བྱས་ནས་དེ་འདྲའི་བོད་པའི་སྤྱི་ཚོགས་ནང་ལམ་ལུགས་གང་ཡང་མེད་བ། དེ་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། བཀའ་བློན་འདེམས་པ་ཡིན་པ་ཡིན་ནའི་མང་ཚོགས་ཀྱི་འདོད་པ་དང་མཐུན་པ། མང་ཚོགས་ཀྱི་འཐུས་མི་གིས་ཐག་གཅོད་པ་ཁོ་རང་ཅིག་རང་བཞིན་གྱི་རང་དབང་གི་ཐོག་ནས་བསྐོ་ཡས་ཀྱི་དབང་ཆ་དེ་བཅའ་ཁྲིམས་ཀྱིས་སྤྲད་ཀྱི་མི་འདུག་ཨ། བཅའ་ཁྲིམས་ཀྱིས་བདམས་ཐོན་སྲིད་སྐྱོང་ལ་དེ་འདྲའི་ཁོ་རང་རྐང་རྐྱང་ལག་རྐྱང་བྱེད་ཡས་ཀྱི་ཐོབ་ཐང་སྤྲད་ཀྱི་མེད་ན། ཁོ་རང་ད་ལྟ་ད་ཟླ་བ་4་འགྲོ་གི་ཁོ་རང་རྐང་རྐྱང་ལག་རྐྱང་བྱས་ནས་ཡག་གི་བསྡད་བསྡད་འདུག་ཨ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་བཅའ་ཁྲིམས་ཁོ་རང་གིས་པུ་རུབ་བྱེད་ཚར་རེད། ད་དེ་བཅའ་ཁྲིམས་ངས་བཟོས་ཀྱི་ཡོད་མ་རེད། ཁྱེད་རང་ཚོས་བཟོས་ཀྱི་མིན་ན་སུས་བཟོས་ཀྱི་ཡོད། ང་ཚོ་མི་རབས་རྒན་པ་དང་དཔེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། དེ་ནས་ཡར་དུ་ན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ནས་མར་ད་ཟམ་གདོང་རིན་པོ་ཆེ་དང་ཁོ་རང་ཚོ་མང་པོ་ཅིག་གིས་དུས་ཚོད་རིང་པོ་ཅིག་དཀའ་ལས་བརྒྱབ་བྱས་ཚོགས་འདུ་སོགས་དུས་ཚོད་མང་པོ་བཏང་བྱས་བཅའ་ཁྲིམས་བཟོས་རེད་བ། ད་འདི་བཟོས་རྒྱུ་འདི་ད་དེ་རིང་ག་པར་སླེབས་རེད། ད་དེ་རིང་ལག་པ་འཆང་ས་མེད་པ་ཆགས་བསྡད་པ་རྣམ་པ་ཚོ་རེད་བ། བསམ་བློ་ཡག་པོ་ཞིག་བཏང་ན་རེད་བ། བསམ་བློ་མ་བཏང་ན་ད་ཧང་སང་ཡས་གང་ཡོད་མ་རེད། རྡ་རམ་ས་ལ་ག་རེ་བྱེད་ན་བྱེད། ཨ་ནི་it is not my business ལབ་ཡ་འདྲ་བོ་དེ་འདྲ། ད་རྡ་རམ་ས་ལ་ག་རེ་བྱེད་ན་བྱེད། ད་གང་བོད་པའི་ཆབ་སྲིད་ནང་མགོ་ཡ་ཡོད་ན་ཡོད་དེ་ད་ཆོ་ཆེ་མི་འདུག་ལབ་མཁན་དེ་འདྲའི་སྤྱི་ཚོགས་ནང་ལ་མང་པོ་འདུག་བ། མང་ལ་མང་འགྲོ་ད། རང་བཙན་ལག་དེབ་སྤྲད་མ་སྤྲད་ད་ཆོས་ག་རེ་མི་འདུག་རང་བཙན་ལག་དེབ་སྤྲད་ཀྱི་མེད་ཟེར་ཡ་ལ་སོགས་པ་དང་། ད་ལྟ་ཅིག་གཞན་པ་ལོགས་སུ་ལབ་ཡ་ལ་སོགས་མང་པོ་ཡོང་གི་འདུག་བ། ཁ་ཤས་ལ་ཁག་ཡོད་མ་རེད། ཁ་ཤས་ལ་གནད་འགག་མཐོང་གི་ཡོད་མ་རེད་བ། རང་བཙན་ལག་དེབ་སྤྲད་ཡས་དེ་སྤེན་པ་ཚེ་རིང་དོན་དག་མ་རེད། རང་བཙན་ལག་དེབ་སྤྲད་པ་ཡིན་ན་སོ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 ་ཁྲིམས་ཐོག་ནས་བོད་པ་ཡིན་པའི་པུ་རུབ་དེ་རང་བཙན་ལག་དེབ་ཆགས་ཀྱི་ཡོད་རེད། རྣམ་པ་ཚོ། ང་རང་ཚོ་བོད་པ་ཆགས་སྟངས་དེ་ལ་ཡང་ཁྲིམས་ཐོག་ནས་བོད་པ་ག་འདྲ་ཆགས་དགོས་རེད་ཞུ་བ་ན། དཔྱ་ཁྲལ་ལག་དེབ་ཡོད་པ་ཡིན་ན་བོད་ཀྱི་ཡུལ་མི་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོ་ཤ་ཁྲག་རུས་གསུམ་བོད་པ་ཡིན་མིན་དང་ནི་བོད་པ་ཡིན་མིན་ལྟ་ཡ་གཅིག་ཡོད་རེད། དེ་ཡིན་ན་ཁྲིམས་ཐོག་ནས་བོད་པ་ཡིན་བོད་ཀྱི་ཡུལ་མི་ཡིན་མིན་འདི་ནི་དཔྱ་ཁྲལ་ལག་དེབ་ཡོད་མེད་ཀྱི་ཐོག་ནས་ཐག་ཆོད་ཀྱི་ཡོད་རེད། འདི་གཅིག་དང་ནི། དཔྱ་ཁྲལ་ལག་དེབ་སྤྲད་འདི་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་རེད། རྣམ་པ་ཚོ་ར་ལས་འགན་འཁྱེར་མ་འཁྱེར་སོ་སོའི་འདོད་པ་རེད། ཡིན་པ་ཡིན་ན་ཡང་དཔྱ་ཁྲལ་དུས་ཐོག་ལ་ཕུལ་ཡས་འདི་ང་རང་ཚོ་བཅའ་ཁྲིམས་དོན་ཚན་13པའི་དགོངས་དོན་གཞིར་བཟུང་། བཅའ་ཁྲིམས་དོན་ཚན་13པའི་དགོངས་དོན་གཞིར་བཟུང་བྱས་པ་ཡིན་ན་འདི་བཅའ་ཁྲིམས་ཀྱིས་བསྐུར་བའི་ང་ཚོའི་ལས་འགན་རེད་རོ། དེ་འདྲ་ཡིན་དུས་ཨ་ནི་གཅིག་གི་ད་གང་ལྟར་ཐུགས་ཁག་ཡོད་མ་རེད། ངས་ཤེས་ཀྱི་ཡོད་ར། རྣམ་པ་ཚོ་མང་པོ་ཅིག་ཡིན་པ་ཡིན་ན་གནས་སྟངས་འདི་དེ་འདྲ་རེད་ཞུ། ད་ད་ལྟ་གང་ལྟར་ད་ཕྱི་རྒྱལ་ལ་བཞུགས་མཁན་སྤྱི་འཐུས་རྣམ་པ་ཚོས་ཀྱིས་འབད་བརྩོན་བྱས་བྱས། ད་སྤྱི་འཐུས་གྲོས་ཚོགས་བཙུགས་ཡས་ཐོག་ལ་ཚོགས་འདུ་ཚོགས་ཀྱི་ཡིན་གསུང་གི་ཡོད་རེད། སང་ཉིན་ཕྱི་ཚེས་27ཉིན་མོ་འདི་ལ་ཡ། ད་27ཉིན་མོ་འདི་ཚོགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་དྲི་བ་དེ་ལས་ད་དང་པོ་དེ་ལ་ད་དགག་བྱ་ཆེ་ཤོས་དེ་ག་རེ་རེད་ཞུ་བ་ན་ཀོ་རོ་ན་གི་ན་ཚ། ད་ལྟའི་ཆ་ལ་ཡ་འཛམ་བུ་གླིང་ས་ཆ་ག་བ་གང་ས་ད་ནད་ཡམས་རླབས་གསུམ་པ་དང་བཞི་པ་དང་འདྲ་མི་འདྲ་ཡོང་གི་ཡོད་རེད། ད་གང་ལྟར་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ད་ལྟའི་ཆ་ལ་ཀོ་རོ་ན་ནད་པ་མང་དུ་མང་དུ་འགྲོ་བའི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་འདུག་གངས་ལྗོངས་སྐྱིད་གཤོངས་ནང་ལོགས་ལ། རྣམ་པ་ཚོ་ད་ཅིག་དོ་སྣང་གནང་དང་རོགས། ངས་ཀྱིས་ཚང་མ་ཤེས་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་གསར་འགོད་པ་གང་ཡང་མ་རེད། སོང་ཙང་སོ་སོ་སོ་རྡ་རམ་ས་ལ་ངོ་ཤེས་པ་དེ་ནས་སྐད་ཆ་དྲིས་ཏེ་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ཡ་ཀོ་རོ་ན་ཡི་གནས་སྟངས་ག་འདྲ་རེད་ཤག་ཀོ་རོ་ན་ན་ཚ་དེ་གནས་སྟངས་ག་འདྲ་རེད་དྲིས་དང་ནི་མགོ་ན་ཡ་ཆགས་བསྡད་ཡོད་རེད། དེ་འདྲའི་དུས་ཚོད་ཅིག་ལ་ད་སྤྱི་འཐུས་45འཛོམས་ཐུབ་ཀྱི་ཐུབ་ཀྱི་མ་རེད་རོ། སྤྱི་འཐུས་45འཛོམས་པ་ཡིན་ན་དང་པོ་ཉིད་ལ་ཀོ་རན་ཊིན་ཟུར་བཀག་ཉི་མ་ག་ཚོད་བསྡད་དགོས་རེད། དེ་ཚོ་བསམ་བློ་ཞིག་བཏང་ཡིན་དུས་ད་དང་ཤོས་དེ་ལ་ཡ་ཚོགས་འདུ་ཚོགས་ལ་བར་ཆད་ཆེ་ཤོས་དང་པོ་ཀོ་རོ་ན་དེ་ཆགས་བསྡད་ཀྱི་ཡོད་རེད། གཅིག་འདི་རེད། ད་ཀོ་རོ་ན་དེ་རང་བྱུང་གི་ད་གནོད་འཚེ་རེད་བ། ད་རང་སུ་གང་བཀག་ཐུབ་ཡས་གང་མེད་རེད་བ། ད་གཉིས་པ་དེ་ལ་དཀའ་ངལ་ག་རེ་ཆགས་དགོས་ཞུ་ན། ད་ཀོ་རོ་ན་ད་གཉིས་པ་དེ་ལ་ག་རེ་ད་ད་ལྟའི་ད་གཞུང་མའི་ཚོགས་འདུ་ཚོགས་པ་ན་སུ་མར་བབས་ཀྱི་རེད་ཟེར་ཞུ་རེད་བ། ད་གཅིག་གིས་ཟླ་བ་ཚེ་རིང་བ་ལ་དམ་བཅའ་ལེན་པ་རེད། གཅིག་གིས་བཅའ་ཁྲིམས་རིན་པོ་ཆེ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་དམ་བཅའ་ལེན་པ་རེད། ད་དམ་བཅའ་ལེན་དུས་ག་ལ་སྤྱི་འཐུས་དུམ་བུ་གཉིས་ཆགས་ཏེ་ད་དུམ་བུ་གཉིས་ཚུར་འགྲིག་གི་རེད་འགྲིག་གི་མ་རེད་ཟེར་ར། ད་ཚུར་འགྲིག་གི་ལ་ད་གཅིག་གིས་མར་བབས་དགོས་རེད། ད་གང་ལྟར་མ་ལྟར་ར་གཅིག་གིས་བབས་དགོས་རེད། ཨ་ནི་ཚོགས་དྲུང་ལས་ཁུངས་ཡོད་རེད། འོས་བསྡུ་འགན་འཛིན་ཡོད་རེད། སྤེན་པ་ཚེ་རིང་དེ་རྒྱབ་ལོགས་མི་གསུམ་ཁོང་ཚོ་གསུམ་ཡོད་རེད། ཚོགས་ཆུང་དེ་ལ་སྤྱི་འཐུས་45དེ་རེད། ད་སྤྱི་འཐུས་45ཡི་ཐག་ག་རེ་བཅད་པ་ཡིན་ན་དེ་ལ་སྤེན་པ་ཚེ་རིང་གིས་ངོས་ལེན་བྱེད་ཀྱི་བྱེད་ཀྱི་མ་རེད། རྣམ་པ་ཚོ་འདི་བསམ་བློ་ཞིག་བཏང་། ག་རེ་ཟེར་ན་སྤེན་པ་ཚེ་རིང་འདི་བོད་མིའི་སྒྲིག་འཛུགས་ཀྱི་ད་ཚབ་ཆགས་བསྡད་ཀྱི་ཡོད་ཀྱི། གལ་སྲིད་སྤྱི་འཐུས་ཚོགས་པ་ཡིན་ན་ཚོགས་འདུ་དེ་ལ་སྤྱི་འཐུས་ནང་ལ་ག་རེ་བྱེད་ཡོད་རེད། གཙོ་བོ་སྤེན་པ་ཚེ་རིང་གིས་ད་བོད་མིའི་སྒྲིག་འཛུགས་ཀྱི་པེ་ཤག་དེ་གའི་བ་ཇེཊ་མར་ཞུ་ཡས། དེའི་རྩིས་ལེན་རྩིས་སྤྲོད་ཚང་མ་སྤྱི་འཐུས་གྲོས་ཚོགས་ནང་བྱེད་དགོས་དུས་སྤེན་པ་ཚེ་རིང་གིས་སྤྱི་འཐུས་གྲོས་ཚོགས་ནང་ལ་མཉམ་ཞུགས་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་ལྟ་སྤྱི་འཐུས་45དེ་གིས་ད་ཅིག་ཁོང་ཚོས་ཐག་ག་རེ་གཅོད་པ་ཡིན་ན་དེ་ག་ལ་སྤེན་པ་ཚེ་རིང་འགྲོ་གི་འགྲོ་གི་མ་རེད། དེ་ག་ནང་བཞིན་ཁོང་ཚོ་སྤྱི་འཐུས་45ནས་ཚོགས་འདུ་ཚོགས་ནང་ཐག་ཅིག་བཅད་པ་ཡིན་དེ་ལ་འོས་བསྡུ་འགན་འཛིན་གྱིས་ཡང་ངོས་ལེན་བྱེད་ཀྱི་བྱེད་ཀྱི་མ་རེད། སྤྱིར་བཏང་འོས་བསྡུ་འགན་འཛིན་གྱིས་ངོས་ལེན་བྱེད་དགོས་ཐུག་གི་རེད། ཁོ་བྱེད་འདོད་ཡོད་མ་རེད། ཡིན་པ་ཡིན་ན་འོས་བསྡུ་འགན་འཛིན་གྱིས་ད་སྔོན་མ་ནས་ལམ་ཁ་ཀྱོག་ཀྱོག་སྒང་འགྲོ་ཚར་དུས་མུ་མཐུད་ནས་ཡང་སྤྱོད་པ་བསྟན་གྱི་བསྟན་གྱི་མ་རེད། དབང་འདུས་ཚེ་རིང་གིས་སྤྱོད་པ་བསྟན་གྱི་བསྟན་གྱི་མ་རེད་ཟེར་དེ་རེད། ཨ་ནི་ཚོགས་དྲུང་ལས་ཁུངས་ཀྱིས་ད་ག་རེ་བྱེད་ཀྱི་རེད་རོ། ད་དཔེར་ན་སྤྱི་འཐུས་45དེ་ཕྱེད་ཀ་སྐུ་པར་མཐོང་གྲོལ་རིན་པོ་ཆེ་ནང་དམ་བཅའ་ཞུས་པ་དམ་བཅའ་ལེན་པ་རེད། འཆར་ཀ་ཟླ་བ་ཚེ་རིང་ཚོ་དམ་བཅའ་ལེན་པ་རེད། ཁོང་ཚོས་ཡང་བསྐྱར་ད་ག་ནང་བཞིན་སྒོ་ནས་དམ་བཅའ་ལེན་པ་ཡིན་ན། ཨ་ནི་ཚོགས་དྲུང་ལས་ཁུངས་ཀྱིས་ད་ཕལ་ཆེར་ངོས་ལེན་བྱེད་ཀྱི་རེད། ཚོགས་དྲུང་ལས་ཁུངས་ཀྱིས་ཁོང་ཚོ་གི་དམ་བཅའ་ལེན་རྒྱུ་དེ་ཤོག་གུ་ནང་ལ་ཐོ་ཅིག་མར་བཀོད་འོས་བསྡུ་འགན་འཛིན་ལ་ཕར་བཏང་གི་རེད། ང་ཚོ་དམ་བཅའ་འདུག་སེ་བྱས་ནས་དུམ་བུ་གཉིས་ཤོག་ཁག་གཉིས་བྱས་ནས་དམ་བཅའ་འདུག་བྱས་པ་ཡིན། ཨ་ནི་ད་ཁྱེད་རང་འོས་བསྡུ་འགན་འཛིན་ཁྱེད་རང་ང་ཚོ་ལ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་བྱེད་ག་ཕེབས་རོགས་བྱེད། འོས་བསྡུ་ག་ད་འོས་བསྡུ་གོ་སྒྲིག་བྱེད་རོགས་བྱེད་ཕར་སྙན་ཞུ་བཏང་གི་རེད་བ། བཏང་དུས་བ་ལ་འོས་བསྡུ་འགན་འཛིན་གྱིས་ངོས་ལེན་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་དྲི་བ་འདི་རེད། ད་གལ་སྲིད་འོས་བསྡུ་འགན་འཛིན་གྱིས་ངོས་ལེན་བྱེད་པ་ཆ་བཞག་ཞིག་དང་འོས་བསྡུ་འགན་འཛིན་གྱིས་ངོས་ལེན་བྱས་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བསྐོས་པ་ཆ་བཞག་བསྐོས་པ་ཡིན་ན་དེའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་གིས་ཡང་དམ་བཅའ་ཅིག་ལེན་དགོས་ཀྱི་རེད། དེའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དམ་བཅའ་ག་པར་ལེན་ག་འགྲོ་དགོས་རེད་ལབ་ན། བཅའ་ཁྲིམས་གཞིར་བཟུང་བྱས་པ་ཡིན་ན་ཡང་ཕ་གི་ཁྲིམས་ཞིབ་ཁང་ལ་ལེན་ག་འགྲོ་དགོས་རེད། ཇཇ་ལ་འགྲོ་དགོས་རེད། ཁྲིམས་ཞིབ་ཁང་ལ་འགྲོ་དགོས་ན་དེ་ཁྲིམས་ཞིབ་པ་དེ་སུ་རེད། ཡང་ཁྲིམས་ཞིབ་པ་རྫུན་མ་དེ་རང་འཇགས་རེད། ཕ་གི་ཁྲིམས་ཞིབ་པ་རྫུན་མ་ཞུ་ར་དེ་འདྲ་དྭགས་པོ་བསོད་ནམས་ནོར་བུ་དང་། ཨ་ནི་ག་རེ་ཀརྨ་དགྲ་འདུལ་ཞེས་བསྟན་འཛིན་ལགས་ཁོང་ཚོ་ཁྲིམས་ཞིབ་པ་ཁོང་ཚོ་གསུམ་འདི་ར་ཡང་ཁོང་ཚོ་དང་རང་འཇགས་ཕར་འགྲོ་དགོས་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གསར་པ་གཉིས་དེ་གིས་ཁོང་ཚོ་དང་དམ་བཅའ་ལེན་གི་ལེན་གི་མ་རེད་ཡང་། རེད་བ། ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཡོད་པའི་ནང་ནས་ཅེ་པན་དཔེ་བཞག་པ་ཡིན་ན་སྤྱི་འཐུས་ཚོགས་གཙོ་གཉིས་ནས་གཅིག་དེ་ཟླ་བ་ཚེ་རིང་གི་རྩ་ལ་དམ་བཅའ་ལེན་མཁན་མི་གཅིག་ཡ་ཁེལ་བ་བྱས་ཤིང་། གཅིག་དེ་ད་ལྟ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་སྤྱི་འཐུས་ཤིག་དང་ཁོ་རང་ཚོ་རྩ་ནས་དམ་བཅའ་ལེན་མཁན་མི་གཅིག་ཁེལ་བ་ཆགས་ཤིང་། ཆགས་སོང་ན་དེ་མི་གཉིས་དེ་གིས་ཕ་གི་སྤྱི་འཐུས་ཁྲིམས་ཞིབ་པ་རྫུན་མ་དེ་ནས་དམ་བཅའ་ལེན་གི་ལེན་གི་མ་རེད། ཟླ་བ་ཚེ་རིང་གི་མི་དེ་གིས་དམ་བཅའ་ལེན་མདོག་ཁ་པོ་རེད། ད་ཟླ་བ་ཚེ་རིང་གི་ལ་དམ་བཅའ་ལེན་མཁན་ཚོ་གིས་དམ་བཅའ་ལེན་མདོག་ཁ་པོ་རེད། ཡིན་ན་ཡང་ད་མདོ་སྟོད་ཁོང་ད་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་གི་མདུན་ནས་དམ་བཅའ་ལེན་མཁན་མི་དེ་གིས་ཡང་ཕ་གིར་འགྲོ་གི་མ་རེད། ཁྲིམས་ཞིབ་པ་རྫུན་མ་ཚོ་ལ་དམ་བཅའ་ལེན་ག་འགྲོ་གི་མ་རེད། འདི་མ་འགྲོ་བ་ཡིན་ན་ཡང་བསྐྱར་མུ་མཐུད་ནས་ཡང་དཀའ་ངལ་དེ་ལྷག་བསྡད་ཡོད་ད། དཀའ་ངལ་དེ་གོམ་པ་གཅིག་ཡར་འཕར་རེད་དེ་ཡིན་ན་རང་ཅག་མུ་མཐུད་ནས་དཀའ་ངལ་དེ་ལྷག་བསྡད་ཀྱི་རེད། མཁྱེན་སོང་རྣམ་པ་མཁྱེན། ཆགས་འདུག་དེ་སོང་ཙང་ད། ད་གལ་སྲིད་འདུག་བྱས་པ་ན་ད་འདི་བར་ལ་གཅིག་བྱས། ད་སྤེན་པ་ཚེ་རིང་གི་སྤེན་པ་ཚེ་རིང་མཆོག་ནས་དཀའ་ངལ་ག་རེ་སླེབས་ཀྱི་ལབ་པ་ཡིན་ན་རྙོག་དྲ་ག་རེ་སླེབས་ཀྱི་ལབ་པ་ཡིན་ན། ད་ཁོང་ཚོ་སྤྱི་འཐུས་45ནས་སྤྱི་འཐུས་ཕྱེད་ཀ་ཅིག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་རྩ་ནས་དམ་བཅའ། སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་རྩ་ནས་དམ་བཅའ་ལེན་པ་ཆ་བཞག་ཤོག་ཕྱེད་ཀ་གིས་ཟླ་བ་ཚེ་རིང་རྩ་ནས་དམ་བཅའ་ལེན་རྒྱུ་དེ། འོས་བསྡུ་འགན་འཛིན་གྱིས་ངོས་ལེན་བྱས་རེད། ཚོགས་དྲུང་ལས་ཁུངས་ཀྱིས་ངོས་ལེན་བྱས་རེད། ད་ཁོང་ཚོ་ཚོགས་འདུ་ཚོགས་རེད། ཁོང་ཚོ་ཚོགས་འདུ་ཚོགས་ན་ད་ཚོགས་འདུ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་མཉམ་ཞུགས་བྱེད་ཀྱི་བྱེད་ཀྱི་མ་རེད་ལབ་ན། སྤེན་པ་ཚེ་རིང་ཡང་བྱེད་ཀྱི་མེད་ལབ་ཚར་རེད། ཡ། སྤེན་པ་ཚེ་རིང་ག་རེ་ལབ་ལབ་ན། ཟླ་བ་ཚེ་རིང་ད་གང་ལྟར་བཅའ་ཁྲིམས་དོན་ཚན་47པ་ལབ་ན་མ་ལབ་གང་ལྟར་ཟླ་བ་ཚེ་རིང་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ཟླ་བ་ཚེ་རིང་གི་རྩ་ནས་དམ་བཅའ་མ་ལེན་ན། སྤེན་པ་ཚེ་རིང་ཚོགས་འདུ་དེ་ལ་མཉམ་ཞུགས་བྱེད་ཀྱི་མེད་ལབ་ཚར་ད། ཨ་མ་ཚོ་མཁྱེན་གྱི་འདུག་འདི་ཡག་པོ་ཞིག་ཉན་འོ་ད། སྤེན་པ་ཚེ་རིང་བོད་མིའི་སྒྲིག་འཛུགས་རེད་བ། བོད་མིའི་སྒྲིག་རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་འདུག་ལྟ་ད། མདུན་དེ་ལ་ཡ་ཟུར་གཅིག་དེ་ལ་ཨ་ནི་ཟུར་གཅིག་དེ་ལ་སྔོན་མ་ཡིན་ན་བློ་བཟང་སེང་གེ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ། དེ་ནས་མ་ཆོས་རིག་བཀའ་བློན་ཡིན་ན་ཆོས་རིག་བཀའ་བློན་ནང་སྲིད་བཀའ་བློན་གྱི་མ་ཆོས་རིག་བཀའ་བློན་དགོངས་དག་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་བཞུགས་ཀྱི་རེད། དེ་ནས་མ་ཁོ་ལག་ཚ་བསོད་ནམས་ནང་སྲིད་བཀའ་བློན་ཁོ་ལག་ཚ་བསོད་ནམས་སྟོབས་རྒྱལ་ལགས། དེ་ནས་མ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས། དེ་ནས་མ་གཅིག་གི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས། དེ་ནས་མ་ཤེས་རིག་བཀའ་བློན་འབུམ་རམས་པ་ག་རེ་པད་མ་དབྱངས་ཅན་ལགས་རོ། ཁོ་རང་ཚོ་དུ་བང་དེ་ནས་བཞུགས་ཀྱི་རེད་རོ། ཨ་ནི་ཕར་ཕྱོགས་དེ་ལ་ཡ་ཨ་ནི་ཁོ་རང་ཚོ་སྤྱི་འཐུས་ཚོ་བཞུགས་ཀྱི་འདུག་ད་དེ་ཡི་ཆེད་དུ་ད་ཚོགས་འདུ་འདུག་ཚོགས་འདུ་གི་ལ་ད་ཁོང་ཚོ་སྤྱི་འཐུས་ཚོགས་འདུ་ཚོགས་ད་སྤེན་པ་ཚེ་རིང་གིས་ད་དེ་མ་སྤེན་པ་ཚེ་རིང་བསྡད་ཀྱི་མེད་ལབ་ཚར་ར། ཚོགས་འདུ་ནང་འགྲོ་གི་མེད་ལབ་ཚར་ར། ད་སྤེན་པ་ཚེ་རིང་ཚོགས་འདུ་ནང་མ་འགྲོ་བ་ཡིན་ན། ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་དཀའ་ངལ་དེ་ང་ཚོ་སེལ་ཐུབ་པ་རེད། ཡིན་པ་ན་ང་ཚོ་དཀའ་ངལ་ག་རེ་སེལ་ཐུབ་ཡོད་མ་རེད། བོད་གཞུང་སྦོ་ལུག་པའི་དཀའ་ངལ་དེ་ད་ལྟ་ཡང་ང་ཚོ་སེལ་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་བོད་གཞུང་ད་ངས་མང་པོ་ཅིག་བཤད་སོང་། གཅིག་སྒོ་རྒྱག་པ་གཉིས་སྒོ་རྒྱག་གསུམ་སྒོ་རྒྱག་པ་ལས་འདི་དཀའ་ངལ་དེ་མུ་མཐུད་ནས་རྣམ་པ་ཚོ་ལྷག་བསྡད་ཀྱི་ཡོད་རེད། དེ་དཀའ་ངལ་དེ་མ་ལྷག་པ་ལ་ག་རེ་བྱེད་དགོས་ལབ་ན་སྤེན་པ་ཚེ་རིང་གིས་ཡིན་གཅིག་མིན་གཅིག་སྤྱི་འཐུས་གྲོས་ཚོགས་ལ་མཉམ་ཞུགས་བྱེད་དགོས་པ་རེད། སྤྱི་འཐུས་གྲོས་ཚོགས་ལ་ཡིན་གཅིག་མིན་གཅིག་མཉམ་ཞུགས་བྱས་བྱས་ཨ་ནི་ཁོ་རང་གི་བཀའ་བློན་དེ་གས་དེ་བསྐོས་བྱས་ཨ་དེ་ནི་མ་ཁོ་རང་གི་ད་པེ་ཤག་མ་འདང་ཡོད་དེ་ད་ལྟ་པེ་ཤག་མང་པོ་འགག་བསྡད་ཡོད་རེད། ཆད་བསྡད་ཡོད་རེད། པེ་ཤག་མང་པོ་ཡོད་པེ་ཤག་སྤྲད་ཐུབ་ཀྱི་ཡོད་མ་རེད། པེ་ཤག་དེ་མར་ཞུ་དགོས་ཀྱི་རེད། རྣམ་པ་ལྷན་རྒྱས་ཚོ་ཁ་སང་ཉེ་ཆར་ཤེས་རིག་གི་དེ་འདྲ་སྲིད་སྐྱོང་གི་སློབ་དཔོན་གྱི་བུ་མོ་དེ་འདྲ་གཟེངས་རྟགས་དེ་འདྲ་སྤྲད་སོང་། པེ་ཤག་རག་ཡོད་མ་རེད། རྡ་རམ་ས་ལ་མཛད་སྒོ་བྱས་པེ་ཤག་རག་རྒྱུ་རེད་དེ་ཚང་མ་ལ། པེ་ཤག་མེད་པ་ག་སྤྲད། སྤེན་པ་ཚེ་རིང་ཁོ་རང་ལ་སོ། འབུམ་10མ་ཞིག་མི་འདུག་འབུམ་10དེ་ནི་སྤུ་གུ་27ལ་འབུམ་རེ་རེ་ག་འདྲ་བགོ་བཤའ་རྒྱག་དགོས་རེད། དེ་ཡོང་ཡ་ཁོ་རང་མི་འདུག་ཁོ་རང་ཚོ་ལབ་ཀྱི་འདུག་ཡོང་ཡ་མེད་པ་གཞན་པ་གང་ཡང་མ་རེད། པེ་ཤག་མ་རྩ་ནས་པེ་ཤག་ཡོད་མ་རེད། ད་གང་ཅི་ཨེ་ཀའུན་ནང་ལ་ལ། དེ་ཡིན་དུས་ཨ་ནི་པེ་ཤག་ཕ་ནས་ཞུ་དགོས། པེ་ཤག་ཕ་ནས་མ་ཞུས་ན་དེ་ད་ལྟ་པེ་ཤག་ཡོད་པ་དེ་ཉི་མ་ཉི་མ་རྫོགས་འགྲོ་གི་རེད་བ། ད་དེ་རིང་སྤྱི་ཟླ་9པའི་གི་ཕྱི་ཚེས་20སླེབས་བསྡད་ཀྱི་སང་ཉིན་གནངས་ཉིན་དེ་བ་ལ་སྤྱི་ཟླ་9པའི་གླ་ཆ་སྤྲད་དགོས་ར། ལས་བྱེད་དེ་ཚོ་ཡང་པེ་ཤག་ཕོན་ཆེན་པོ་ཅིག་འགྲོ་གི་རེད་བ་ནི། དེ་འདྲ་བྱས་ཡིན་དུས་ད་ང་ཚོ་སྤྱི་འཐུས་ཚོགས་ཐུབ་པ་ཡིན་ན་སྤེན་པ་ཚེ་རིང་གིས་ཡང་ངོས་ལེན་མ་བྱས་པ་ཡིན་ན། ཨ་ནི་ང་ཚོའི་བོད་གཞུང་སྦོ་ལུག་པའི་དཀའ་ངལ་དེ་མུ་མཐུད་ནས་གནས་བསྡད་ཀྱི་རེད།